མ་ད་ད་ཁྱེད་རང་ཚོ་ཅིག་གཏན་འཁེལ་ལས་བཟོ་དགོས་རེད། འདི་ང་ཚོ་ལ་ཕན་ལས་ལས་ཁྱེད་རང་ཚོ་ཕན་ཆེ་གི་རེད། ང་ཚོ་ལྷག་བསམ་རྣམ་དག་ཡིན། མདོ་རེད་ཟེར་དུས་ན། ག་རེ་ཟེར་ན། ལྷག་བསམ་རྣམ་དག་མ་གཏོགས་གི་ལ་ཁྱོད་རང་ཚོ་ཕན་མ་ཐོགས་ན་ང་ཚོ་རེ་བ་གཞན་དག་མེད། མོས་མི་ནི་མོའི་རྩ་ནི་ཁ་ཤས་ཡོང་འདུག་ཨ། བྱས་ཙང་ཀ་ཁྱོད་རང་ཚོ་ཤེས་ན་བསམ་པ་ཟེར་མ་གཏོགས་ཁྱོད་རང་ཚོ་གི་རྩ་ནི་གཅིག་ཐོབ་ན་བསམ་ཡག་གི་རེ་བ་རྩ་ནི་མེད་ང་ཚོ། བསྟན་འཛིན་སྟེང་ལ་དྲང་པོ་བཤད་ན། ང་རང་ཚོ་དཔེ་ཆ་ལྟ་རྒྱུ་མང་པོ་ཅིག་ཉམས་གི་འདུག་ཨ། འོ་ཡ། གཅིག་བྱས། གཉིས་བྱས་ད་ང་རང་ཚོ་འདིའི་དཔེ་ཆ་ལྟ་མཁན་གྱི་ནང་ལོགས་ལ་ཆོས་ལུགས་ཀྱི་ཞག་རྩི་གཅིག་ཀྱང་མེད་ནི་ཕྱི་ལོགས་ལ་མ་རེད་དེ་ནི། འདི་དངོས་གནས་མི་རིགས་རིག་གཞུང་གཉིས་ཀ་ནོར་རེད། ཆོས་ལུགས་ཀྱི་ཞག་རྩི་གཅིག་མེད་བསྡད་མཁན་འདི་འདྲ་གཅིག་གི་ནང་ལ་མདོག་ཅིག་བསྡད་བྱས་ནས་འཚོ་བ་སྐྱེལ་བསྡད་པ་ཡིན་ན་འདི་ག་ས་ག་ནས་གནོད་འོང་ནི་རེད། དེ་ཡིན་ཙང་དེ་འདིའི་ནང་ལ་འདུག་མཁན་དེ་ཆོས་ལུགས་ཀྱི་ཞག་རྩི་གཅིག་དགོས། ངེས་པར་དུ་དགོས། དེ་མེད་ན་རང་ཉིད་ཀྱིས་རང་ཉིད་བརྟག་དཔྱད་བྱེད་དུས་ལ་ཞེ་ཁྲིད་ཡག་བཟོ་འདྲ་མ་གཏོགས་ཡོད་མ་རེད། ད་ངོ་མ་དྲང་པོ་བཤད་ན་སྐྱ་སེར་དད་ལྡན་ཡོངས་རྫོགས་མགོ་སྐོར་བཞག་ཡོད་རེད་བ། ཁོས་སྡོམ་པ་མེད་ན་ཡོད་མདོག་མདོག་སྐྱབས་འགྲོ་མེད་ན་ཡོད་མདོག་མདོག་མང་པོ་བསྟན་བྱས་ནས་དེ་ནས་ག་རེ་ཟེར་ན། གྲྭ་བ་རྣམ་དག་དེ་ཚོ་དང་མཉམ་དུ་དཀོར་རྫས་ཐམས་ཅད་ལོངས་སྤྱོད་ཀྱི་ཡོད་རེད་བ། དེ་ཡིན་ཙང་དེ་ང་ལ་འདི་ག་རེ་ཟེར་ན་རྣམ་དཔྱོད་ཀྱང་ལྡན་པ་ཅིག་ཡིན་མདོག་མདོག་བྱས་དེ་མ་དེ་རྣམ་དཔྱོད་དང་མི་ལྡན་པ་ཅིག་རེད། ད་འདི་ངོ་མ་རུས་རྒྱུད་ཅིག་རེད། དེ་ཡིན་ཙང་དེ་ག་རེ་བྱས་ན་མ་བྱས་ན། ང་ཚོ་མཚན་ཉིད་ཚང་ཀྱང་རུང་མ་ཚང་ཀྱང་རུང་ཁྱོད་རང་ཚོ་གི་དོན་དག་ལ་དཀའ་ལས་རྒྱག་བསྡད་མཁན་འདི་དཔེ་ཆ་ཧ་ཏག་པ་དང་འཁྲིད་བསྡད་མཁན་འདི་ཚོ་ལ་ཏོག་ཙམ་ཅིག་བརྩི་བཀུར་འདྲ་ཞིག་ཡོད་དགོས་ཀྱི་རེད་མ་གཏོགས་གི་ལ་ངོ་མ་རང་ཉིད་ག་ལེ་ག་ལེ། སྐྱོ་བོ་ཞོ་ཅིག་ཆགས་འགྲོ་གི་རེད་ཡ། ལས་རྒྱུ་འབྲས་བཟོ་རྒྱུ་དེ་ཁོང་རེད་ཡ། འོ་རྒྱ་རྒྱ་རྒྱ་རེད། འོ་ཡ། འོ་དེ་ཡིན་དུས་འོང་ལ་ཡག་པོ་གནང་དགོས་རེད། ཡག་པོ་གནང་དགོས་རེད། ག་རེ་ཟེར་ན་ང་རང་ཚོ་འདི་ན་དགེ་རྒན་མང་པོ་ཅིག་གིས་དཀའ་ལས་རྒྱག་འདུག་ཡ། འདི་སྟོན་པ་མཉམ་མེད་ཤཱཀྱ་སེང་གེའི་ལུང་རྟོགས་ཀྱི་བསྟན་པ་ལ་ཆེ་ཆུང་མ་གཏོགས་ཕན་ཐོགས་ས་རེད་བསམ་སོང་། དེ་འདྲ་གསོ་སྐྱོང་བྱེད་ཡག་གི་ཆེད་དུ་ཨ་ནི་དཀའ་ལས་རྒྱག་དུ་ཡོད་ཡིན་ཚ་དུས་དེ་འདྲའི་གི་གཞི་རྩ་མེད་མཁན་དེ་ཚོ་མ་དགའ་ན་མ་དགའ། མ་སྐྱིད་ན་མ་སྐྱིད། ཅི་གང་དེ་བྱེད་འདུག་རྒྱུ་ཅི་གང་ཡོད་མ་རེད། ཡང་ནི་ང་རང་ཚོ་ཡག་པོ་བསམ་བློ་བསྐོར་ནས་བརྟག་དཔྱད་བྱས་པ་ཡིན་ན་ང་ཚོ་འགྲིག་མི་འདུག་སོང་། དེ་འདྲའི་གི་མི་དེ་ཚོ་འགྲིག་མི་འདུག་ང་ཚོ་བརྟག་དཔྱད་བྱས་རྒྱུ་ནི་ཤེས་གི་རེད། དེ་ཚོའི་མི་དེ་ཚོ་ལ་ཡང་ནི་ཕྱི་ལོགས་ཀྱི་ཚུགས་ཀ་བསྟན་སྟངས་དང་ནང་ལོགས་ཀྱི་བསམ་བློ་བསྐོར་སྟངས་གཉིས་ཁ་ཁ་བཟོས་བྱས་ནས་དེ་ནས་སླེབས་ཡོང་ཡག་ཡིན་ཚ་དུས་དེ་འདྲའི་མི་དེ་ཚོ་ག་ན་བསྡད་ན། བཀྲ་མ་ཤིས་པ་དོན་མ་འགྲུབ་པ་ཅིག་བཟོ་རྒྱུ་མ་གཏོགས་གི་ལ་ཕལ་ཆེར་ཡོད་མ་རེད། ཡོད་མ་རེད། འོ་དེ་ཡིན་ཙང་དེ་འོང་ལ། ཡིན་གཅིག་མིན་གཉིས་ཏོག་ཙམ་ཨ་ནི་བསམ་བློ་བསྐོར་དགོས་ཡ། དེ་ནས་ཅིག་རང་ཉིད་ཀྱི་མི་ཚེ་འདི་གི་ནང་ལོགས་ལ་ད་གནས་བབ་འདི་འདྲ་བཟུང་བྱས་ནས་རང་ཉིད་མི་ཚེ་འདི་གི་ནང་ལོགས་ལ་བྱ་བ་ཆེ་ཤོས་དེ་ཐོས་བསམ་གྱི་བྱ་བ་འདི་རེད་བ། འདི་ད་ལྟ་ཐོས་བསམ་བྱས་པ་དེ་མ་འོངས་པ་ན་རང་གཞན་གང་རུང་ལ་ཕན་ཐོགས་ཡག་གི་རྒྱུ་འགྲོ་བ་ལ་རང་གི་ཡོན་ཏན་དེ་ག་ནས་འབྱུང་སའི་གཞི། དེ་ནས་དགེ་རྒན་དེ་ཚོ་ལ་བརྩི་བཀུར་བྱེད་མ་བྱེད་འབའ་ཞིག་རག་ལས་འགྲོ་བ་དེ་མངོན་སུམ་ཚད་གྲུབ་རེད། གདན་ས་ནས་ལོ་20 30བསྡད་ཀྱིན་མར་ཡོང་བསྡད་དུས་ང་ཚོ་ཤེས་རེད། ཆ་ཚང་ཤེས་གི་རེད། དེ་ཡིན་ཙང་དེ་ཡང་ལ་ཅིག་ག་རེ་ཟེར་ན། དགེ་རྒན་དེ་ཚོ་ལ་ཧ་ལམ་ཅིག་སློབ་གྲོགས་ཡག་ལས་ཅིག་གི་འདུ་ཤེས་མེད་བསྡད་མཁན་དེ་ཚོ་མ་འོངས་པ་ན་ཅི་ཕན་ཐོགས་དེ་ཚོ་གི། ངོ་མ་ག་རེ་ཟེར་ན་རང་ཉིད་སློབ་གཉེར་སློབ་གླིང་དེ་ནས་མར་ཐོན་དུས་རང་ཉིད་ཉེ་ས་ཡོད་བསྡད་མཁན་མི་ཐམས་ཅད་ཀྱི་ཡིད་ཆེས་བརླག་བསྡད་ཡག་རེད། དེ་ནས་སུས་རེ་བ་རྒྱག་རེད་དེ། དེ་འདྲའི་ཡིད་ཆེས་བརླག་བསྡད་པ་དེ་ག་ས་ག་ལ་བཀྲམ་གི་རེད། སྐད་ཆ་དེ་ཚོ་ག་ས་ག་ལ་འགྲོ་གི་རེད། ཁོ་ལ་ཚུགས་ཀ་འདི་འདྲ་ཅིག་ཡོད་རེད། དཔེ་ཆ་འདི་འདྲ་ཞིག་ཤེས་རེད། ཁོའི་ལྟ་ཚུལ་འདི་འདྲ་ཞིག་ཡོད་རེད། ཁོའི་བསམ་བློ་འདི་འདྲ་ཞིག་ཡོད་རེད་ཟེར་ནས་གང་ག་ཁྱབ་བསྒྲགས་བཟོ་འགྲོ་རེད་ཡ། དེ་ཡིན་ཟེར་དུས་ཕན་མ། ང་ཚོ་འདི་གཅིག་ཚོགས་གཏམ་རེ་རེ་རྒྱག་ཡོང་དུས་ང་ཚོ་སྐྲག་སྣང་སྐྱེ་ཡོང་མེད་པའི་རྒྱུ་མཚན་ག་རེ་རེད། ང་རང་ཚོ་གི་བསམ་བློའི་ནང་ལོགས་ལ་འདི་ན་ཆོས་འཇིག་རྟེན་གང་ཡང་ཕན་རྒྱུ་མེད་པའི་འདི་ན་ག་རེ་ཟེར་ན་དཔེ་ཆ་ཤེས་དེ་མ་དེ་ཕན་མ་རེད་བ། ཁོས་དཔེ་ཆ་བལྟས་ཤེས་འགྲོ་སྟངས་ཆགས་དུས་ན་སེམས་ཆོས་ལུགས་ཞག་རྩི་མེད་ཡ་ཡིན་ཚེ་དུས་ཆོས་ཚོ་ལ་ཕན་ཐོགས་མ་རེད། ཆོས་ཚོ་ལ་ཕན་མི་ཐོགས་ཡིན་ཚེ་དུས་ལ་ད་འདི་ཆོས་ལུགས་སློབ་སྦྱོང་བྱས་དེ་འདི་འཇིག་རྟེན་ཕན་ཁོ་ཆོས་ལུགས་ཀྱི་བྱེད་སྒོའི་གི་སྟེང་ནས་ཕན་ཐོགས་ནི་མ་གཏོགས་གི་ལ་འཇིག་རྟེན་གྱི་བྱ་བ་མང་པོ་ཅིག་འདི་ཕན་ཐོགས་ཟེར་ན་ཡང་སྐད་ཆ་ཆེ་འགྲོ་རེད་བ། དེ་ནི་ཕན་ཐོགས་མ་རེད། དེ་ཡིན་ཙང་དེ་ཆོས་འཇིག་རྟེན་གཉིས་ཀ་ཕན་མི་ཐོགས་པའི་གང་ཟག་ཅིག་ངོ་སྲུང་བྱས་ནས་ཕན་ཐོགས་མཁན་དེ་ཚོ་འཕྲོ་བརླག་གཏོང་ཡ་ག་རེ་བྱེད་དགོས་རེད། དེ་ནི་རེད་བ། འོ་ཡ། རེ་གཉིས་སུ་མ་གཏོགས་ཡོང་མ་རེད། མདོ་རེ་ཟེར་དུས་ན་འཛིན་གྲྭ་རེ་རེའི་ནང་ནས་ལྔ་དྲུག་དྲུག་བདུན་བྱུང་ན་རྩེ་གྲ་རྩེ་གྲ་རེད་ད། དེ་མ་གཏོགས་ཞེ་དྲག་ཡོང་མ་རེད་ད། དེ་ཡིན་ཙང་དེའི་ནང་ནས་ཅིག་ཆོས་ལུགས་ལ་ཞག་རྩི་མེད་བསྡད་མཁན་དེ་ཏན་ཏན་དགོན་པ་ནང་འདུག་ཉན་མ་རེད། འོ་ད་དེ་ཡིན་གཅིག་མིན་གཉིས་སོ་སོའི་དགོན་པའི་ནང་ལོགས་ནང་ནས་མར་དོན་བྱས་ནས་སོ་སོའི་གི་སེམས་ཀྱི་ནང་ལོགས་ལ་ཅིག་ག་འདྲ་ཟེར་ག་འདྲ་ཅིག་འོས་ཤིང་འཚམ་འདུག་ན་དེ་འདྲའི་བྱ་བ་ཅིག་སྒྲུབ་བཞག་ཡིན་ན། དེ་ནི་སུ་གཅིག་ལ་གནོད་གི་མ་རེད་ད། བྱ་བ་ཆེན་པོ་ཞིག་མ་འགྲུབ་ན་ཡང་སུ་གཅིག་ལ་གནོད་གི་མ་རེད། དེ་ཡིན་ཙང་དེ་ཆོས་ལ་དད་པ་མེད་བསྡད་མཁན་དགོན་པ་ནང་འདུག་མཁན་དེ་ཚོ་ངོ་མ་ག་རེ་ཟེར་ན་བསྟན་བཤིག་རེད་ད། དེ་མི་རིགས་རིག་གཞུང་དང་བཅས་པ་བློས་གཏོང་རེད་དེ། ག་བྱེད་མ་རེད་དེ། འོ་ཡ། དེ་མི་ཚད་པ་རང་གི་ཅིག་ལྟོ་གོས་གཏམ་གསུམ་དེ་ཡང་སྤུས་དག་པོ་ཞིག་ལོངས་སྤྱོད་ཐུབ་པ་མ་རེད་ད། རེད་བ། དེ་མ་རེད་བ། དྲང་པོ་བཤད་ན་དྲང་པོ་བློ་གཟུ་བོར་གནས་པའི་སྒོ་ནས་བཤད་ད། འདི་ང་ཚོ་འདི་ན་དཀོར་རྫས་རྐྱང་རྐྱང་ལོངས་སྤྱོད་བྱེད་བསྡད་ཡོད་རེད་བ། འདི་སྐྱ་སེར་དད་ལྡན་སོགས་ཀྱིས་ཅི་འདྲ་ཅིག་ལ་དམིགས་ཏེ་ཕུལ་འོང་འདུག་དེ་ཅིག་བརྟག་དཔྱད་བྱས་ཡིན་ན་ཧ་གོ་གི་རེད་བ། འོ་དེ་རེད། དེ་ཡིན་ཙང་དེ་དྲང་པོ་བཤད་ན། སྐྱིད་ཉལ་རྒྱག་རྒྱུ་མང་ན། དེ་ནི་རང་གཞན་གཉིས་ཀ་ལ་ཕན་ཐོགས་མ་རེད་ད། ཕན་ཐོགས་མ་རེད། དེ་ནི་ངོ་མ་ད་སྤྱིར་བཏང་གི་སངས་རྒྱས་བསྟན་པ་ལོ་5000་ཟེར་ལབ་རེད་དེ། ཡིན་ན་ཡང་ལོ་5000་ཅིག་གནས་ལ་མ་རེད། ཡུན་རིང་མོ་ཅིག་གནས་ལ་མ་རེད། ད་ང་ཚོ་འདུག་ཅིག་ཨུ་ཚུགས་རྒྱག་རྒྱག་རྒྱག་འདི་བཞག་དུས་རེ་རེ་གཉིས་རེ་དོན་ཨེ་ཡོང་བསམ་གི་ཡོད། ད་དེའི་ནང་ནས་ཅིག་ཚུགས་ཀ་ཡོད་རྒྱུ་དེ་ཕན་ཐོགས་མཁན་རེ་རེ་གཉིས་རེ་ཅིག་དོན་རེ་བྱེད་ཡོང་བསམ་གི་ཡོད་རེད། ད་ཅིག་སངས་རྒྱས་བསྟན་པ་ལ་བྱ་བ་བྱེད་མཁན། སངས་རྒྱས་ཀྱི་བསྟན་པ་འདི་ང་རང་ཚོ་གི་ལག་ལེན་ལ་འདེབས་ཡག་གི་ཁོར་ཡུག་མེད་ཟེར་མ་གཏོགས་གི་ལ་འདི། ཇི་ལྟར་བཤད་པ་ནང་བཞིན་ལག་ལེན་ལ་བཏབ་ནས་ཕན་ཐོགས་མ་སོང་ཟེར་འདུག་ས་སེ་འཇིག་རྟེན་འདི་ན་མི་གཅིག་ཀྱང་བྱུང་མ་མྱོང་རེད། དེ་སྔ་བྱུང་མ་མྱོང་རེད་ལ་ད་དུང་ཡང་བྱུང་མ་མྱོང་བ་རེད། སྟོན་པ་མཉམ་མེད་ཤཱཀྱ་སེང་གེ་ཞལ་བཞུགས་དུས་མོ་ལ་མི་བཟང་དགྲ་བཅོམ་པའི་ལུང་པ་བཀང་བཞག་ད་དེ་ཚོ་ལ་ཁོ་རང་དགྲ་བཅོམ་པའི་རྟགས་མཚན་མ་ཡོངས་སུ་རྫོགས་པ་ཡོད་དེ་ཡ་རྐྱང་རྐྱང་རེད། འོ་དེ་ཡིན་ཙང་དེ་ང་ལ་འདི་ཆུང་ཆུང་ཟེར་གི་མ་རེད། འདིའི་སྒང་ལ་དཀའ་ལས་བརྒྱབ་པ་ཡིན་ན་ངོ་མས་ཅིག་ཡིན་ལུགས་ཚུལ་ལྡན་གྱི་དཀའ་ལས་བརྒྱབ་པ་ཡིན་ན་ཡིན་གཅིག་མིན་གཉིས་དཔེ་ཆ་ཆེན་པོ་ཞིག་ཤེས་བྱེད་དགོས་མ་རེད། གདན་ས་ཆེན་མོ་ལ་ཕན་བཏགས་མཁན་དཔེ་ཆ་ཤེས་མཁན་ཡོད་རེད། མི་ཤེས་མཁན་ཡོད་རེད། མདོ་རེད་ཟེར་དུས་ན་ཆོས་ལུགས་ཀྱི་ཞག་རྩི་ཡོད་བསྡད་མཁན་གྱི་མི་ཅིག་གྲྭ་བ་ཅིག་ཡིན་ཚུན་ཆད་ལ་དེའི་མ་འོངས་པ་ན་ཆེ་ཆུང་མ་གཏོགས་ད་ཕན་ཐོགས་རེ་འགྲོ་འོང་ལས་ཁོ་ཐག་ཆོད་ཚར་རེད། ཆོས་ལུགས་ཀྱི་ཞག་རྩི་མེད་བསྡད་མཁན་དེ་གི་གྲྭ་བ་དེ་གི་ཕན་ཐོགས་རྩ་བ་ཉིད་ནས་ཆོས་ལུགས་ཀྱི་སྒང་ནས་ཕན་ཐོགས་སྒྲུབ་འདུག་ཡོད་མ་རེད། ཆོས་ལུགས་མ་ཡིན་པ་འཇིག་རྟེན་ཕྱོགས་ནས་ཁོ་ལ་ནུས་པ་ཡོད་མ་རེད། ཉམས་མྱོང་ཡོད་མ་རེད། ཁོ་གྲྭ་བའི་སྤྱི་ཚོགས་ནང་ལ་བསྡད་ཀྱི་ནི་སྤྱི་ཚོགས་ཀྱི་ནང་ལོགས་ལ་ཨ་ནི་ཅིག་ག་རེ་ཟེར་ན་འགྲོ་ལུགས་འདུག་སྟངས་ཅིག་ག་གེ་མ་ཆགས་ཡིན་ཚར་དུས་ཁོས་དེ་ཕན་ཐོགས་རྒྱ་ཆེན་པོ་སྒྲུབ་ཐུབ་མ་རེད། འོ་དེ་ཡིན་ཙང་དེ་ལ་ད་ཁྱོད་རང་ཚོ་རྣམ་པ་འོ་ཡ་དེ་རིང་ཡང་ཕོག་དགོས་ས་དེ་འདྲ་ཡོད་ན་ཕོག་སོང་ན་ཡག་འདུག་རེད་བ། འོ་ཕོག་སོང་ན་ཡག་འདུག་ཚོགས་གཏམ་ཟེར་ཡ་དེ་ཨུ་ཕོག་སོང་ནས་རྒྱག་གི་ཡོད་རེད་བ། འོ་དེ་ཡིན་ཙང་དེ་ཕོག་འགྲོ་ལོ་འུ་སོང་སྐྲག་གི་ཡོད་ན་ཚོགས་གཏམ་རྒྱག་འདུག་གར་གཅིག་དགོས་རེད་རེད་བ། འོ་ཡ་ཁོ་སྐྲག་གི་ཡོད་ན་སྐྲག་བྱས་ནས་ག་མི་འདུག་ནས་ཚོགས་གཏམ་རྒྱག་འདུག་གར་གཅིག་དགོས་རེད། འོ་མདོ་ཧྲེ་སི་དུས་ན། ཁྱོད་རང་ཚོ་དེ་འདྲ་ཡིན་གྱི་རེད་བསམ་འདུག་ང་རུ་སྟོན་པ་མཉམ་མེད་ཤཱཀྱ་སེང་གེའི་ལུང་རྟོགས་བསྟན་པ་ལ་འགན་འཁུར་ཡ་དེ་ང་རུ་ཕྲག་ཐོག་ལ་ང་རུ་སྟོན་པ་མཉམ་མེད་ཤཱཀྱ་ཐུབ་པའི་རྗེས་སུ་འཇུག་གི་ཡིན་ཟེར་ལས་ཉི་མ་དེ་ཉིད་ནས་བཟུང་སྟེ་ང་རུ་གི་ཕྲག་ཐོག་ལ་རང་བཞིན་གྱིས་བབས་འོང་རེད། སུ་གཅིག་གིས་དེ་སྟོན་པའི་བསྟན་པ་ལ་འགན་འཁུར་དགོས་ཡ་དེ་སུ་གཅིག་གིས་བཙན་གྱིས་བསྐོར་ཡོང་ཡ་མ་རེད། ང་རུ་དེ་དང་དུ་བླངས་བྱས་ནས་ང་རུ་ཕྲག་ཐོག་ལ་སླེབས་རེད། དེ་ཡིན་ཙང་དེ་ཡོང་ལ་མགོ་རྡོག་འདི་རྡོག་ཟེར་ནས་ས་ལ་མ་རྒྱག་བར་དུ་ལ་བསྟན་པ་འདི་འགན་འཁུར་གྱི་ཡིན། ཡང་མདོ་ཧྲེ་སི་དུས་ན་རང་གིས་སྒྲུབ་ཡིན། གཞན་སྒྲུབ་མཁན་ལ་རྗེས་སུ་ཡི་རང་བྱེད། ཡང་སྙིང་ཅི་རེ་ཅིག་ཐོས་བསམ་སྒོམ་གསུམ་ཡིན་ལུགས་ཚུལ་ལྡན་སྒོམ་བྱེད་མཁན་ཐམས་ཅད་དེ་སྨོན་ལམ་རྒྱབ་ཕྱིན་དེ་འདྲ་བྱེད་གི་ཡིན། འདི་འགན་ཡོད་རེད་ང་ལ། ད་ལོ་60་ཟིན་ཚར་རེད། དེ་ནས་འཛིན་གྲྭ་མང་པོ་འདི་འདྲའི་དཔེ་ཁྲིད་བྱས་སྡོད་རེད། དེ་ཡིན་ཙང་དེ་ཡང་ལ་ཁྱོད་རང་ཚོ་གིས་བསམ་ཤེས་ཅིག་བྱེད་དགོས། ག་རེ་ཟེར་ན་ཁྱོད་རང་ཚོར་ཅིག་ཕན་ཨེ་ཐོགས་བསམ་རེད་མ་གཏོགས་ང་ད་ལྟ་དཔེ་ཁྲིད་ཁྲིད་པ་དང་མ་ཁྲིད་མ་ཁྲིད་དགའ་འདུག་ང་རུ་ཅིག་ཡི་གེ་འདྲ་ཏོག་ཙམ་བྲིས་བཞག་ཡིན་ན་ང་རུ་ཤི་ཚར་དུས་ང་རུ་ཚབ་ཅིག་ཡོད་རེད་བ། དེ་ཡིན་ཙང་དེ་ཡང་ལ་ད་དེ་ཕར་གཡོག་བྱས་ནས་ཁྱོད་རང་ཚོར་ཅིག་དཔེ་ཁྲིད་ཁྲིད་འདུག་རྒྱུ་འདི། ད་ཡང་ང་ཚོའི་ཚང་མ་ཅིག་ཆུ་མཛོད་ནང་ནས་ཡར་ཅིག་དོན་ཨེ་ཡོང་བསམ་བྱས་ནས་དེ་ནས་དཔེ་ཁྲིད་ཁྲིད་བསྡད་ཀྱི་ཡོད་རེད་བ། ང་གཅིག་པོ་མ་རེད། འདིའི་དགེ་རྒན་ཡོངས་རྫོགས་ལ་ཅི་ལྟ་འོང་ས་ཅི་མེད་བ་དྲང་པོ་བཤད་ན། ཆ་ཚང་དེ། དེ་ནས་དྲང་པོ་བཤད་ན་འདིའི་དགེ་རྒན་འདི་ཚོ་ཕ་གི་ཕེབས་འོང་དུས་འོང་ལ་ཁྱོད་རང་ཚོ་མ་གུས་པའི་རྣམ་འགྱུར་བསྟན་མཁན་མང་པོ་འདུག་བ། དེ་རྣམ་ཅོག་ཅན་རེད། ཡང་ན་དེ་རུས་རྒྱུད་རེད། དེ་ཅི་གང་དགོན་པ་འདིའི་ནང་ལ་ཅི་གང་ལོ་གཅིག་མེད་ལས་མི་ར། ག་རེ་ཟེར་དྲིན་ལན་བསམ་ཤེས་གཅིག་ཀྱང་ཡོད་མ་རེད་བ། ད་དེ་ལ། དེ་ནས་དེ་མི་བཟང་ཟེར་སུས་བརྩི་རེ་བྱས་རེད། ཁྱོད་དཔེ་ཆ་ཤེས་དེ་མ་དེ་ཆི་རེད། འོ་ཡ། བརྩི་རོགས་བྱེད་མ་རེད། ཨོ་དེ་རེད་དེ། ལྷ་གིས་བརྩི་གི་མ་རེད། འདྲེ་གིས་བརྩི་གི་མ་རེད། མི་གིས་བརྩི་གི་མ་རེད། བརྩི་ཡག་གི་གཞི་རྩ་ཁོ་ལ་མེད་ཡ་ལ་ཁྱེད་ཚོས་བརྩི་དགོས་རེད་དེ། ག་རེ་ཟེར་ན་སྡུག་ལ་རྟག་ཏུ་བྱམས་ལྡན་པ། བྱིས་པ་བསྟེན་ནས་སྐྱིད་པར་འདུག་ཟེར་དུས་ཡོང་ལ། མི་སྡུག་པ་མ་རབས་བྱ་བ་ཆུང་ཆུང་བྱས་བསྡད་མཁན་དེ་བྱམས་པོ་བྱས་བསྡད་ན་སྔགས་ཀྱི་རྩ་ལྟུང་བཅུ་པ་རེད་དེ། འོ་ཡ། དེ་ལ་སྡུག་ལ་རྟག་ཏུ་བྱམས་པ་དང་ལྡན་པ་བྱེད་མི་ཆོག་དེ་བྱས་པ་ཡིན་ན་ནི་ཁོ་རང་ལ་གནོད་པ་ཙམ་དུ་མ་ཚད་པ་གཞན་དག་མང་པོ་ཅིག་ལ་གནོད་འགྲོ་གི་རེད། དེ་ཡིན་ཙང་དེ་བྱེད་ཆོག་མ་རེད་གསུངས་ཡིན་འདུག་ཨ། འོ་ཡ། དེ་རེད། དེ་ཡིན་ཙང་དེ་ཡང་ལ་ཁྱོད་རང་ཚོ་ཡང་ད་ལྟ་ལོ་ཆེ་མིན་ཆུང་རེད། ཆོས་ལུགས་ཀྱི་སྟེང་ནས་ཅིག་གྲུབ་འབྲས་འདྲ་ཅིག་མཐོང་ས་མ་རེད་བསམ་ན་དོན་འགྲོ་དགོས་རེད། ཕན་ཐོགས་ཀྱི་ཡོད་མ་རེད། འོ་ཡ། ཆོས་ལུགས་ཀྱི་སྟེང་ནས་གཙོ་བོ་ཕན་ཐོགས་རྒྱུ་དེ་རང་ཉིད་སེམས་གཏིང་ནས་དད་པ་ཇེ་ཆེར་འགྲོ་གི་འདུག་ན། ཕན་ཐོགས་རྒྱུ་ཁོ་ཐག་ཆོད་ཚར་རེད། སྐྱ་སེར་དད་ལྡན་གཉིས་ཀྱིས་དེ་འདྲ་བའི་གང་ཟག་དེ་བརྩི་བཀུར་མི་བྱེད་སྲིད་ཀྱི་མ་རེད། ཁོ་བརྩི་བཀུར་བྱེད་ཡག་གི་ཡོན་ཏན་དེ་ཁོ་རང་ལ་ཡོད་བསྡད་ཡིན་ཟེར་དུས་དེ་ཡོན་ཏན་དེ་ཁོ་རང་ངོམ་སོ་རྒྱག་དགོས་མ་རེད། ཁོ་རང་ཁོ་རང་ལ་གཟིགས་ཀྱི་ཡོད་རེད། ཁོ་རང་ཁོ་རང་གཞན་ཟེར་གྱི་ནང་པའི་གར་ཟེར་མི་གི་སྒོམ་ལམ་གྱི་བྱེད་པ་ལ་སོགས་པ་ཡོད་བ། འོ་དེ་ཡིན་ཙང་དེ། རྟེན་བྱང་སེམས་སྒོམ་ལམ་གང་དུ་བཞུགས་པའི་ས་ཚོད་མཆོད་རྟེན་དུ་འགྱུར་བ་ཟེར་ཡ་ལ་སོགས་པ་དེ་འདྲ་ཡོད་བ། འོ་དེ་རེད་ད། ཚུལ་ཁྲིམས་མཉེན་ལྕུག་དྲི་མ་འཁྲུ་བའི་ཆུ། ཉོན་མོངས་ཚ་གདུང་སེལ་བའི་ཟླ་བའི་འོད། སྐྱེ་དགུའི་དབུས་ན་ལྷུན་པོ་ལྟ་བུར་བརྗིད། སྟོབས་ཀྱིས་སྡིག་པ་མེད་པར་འགྲོ་ཀུན་འདུད་ཟེར་ཡ་ཡོད་བ། སྟོབས་ཀྱིས་སྡིག་དགོས་མི་འདུག་བ། འགྲོ་ཀུན་འདུད་འོང་འདུག་བ། དེ་ཚུལ་ཁྲིམས་ཀྱི་སྟོབས་ཀྱིས་རེད་བ། དེ་ཚོ་དེ་དད་པའི་སྟོབས་ཀྱིས་འགྲོ་ཀུན་འདུད་འོང་དེ། ཆོས་ལུགས་འདི་ལ་དད་པ་ཤོར་ཚར་བའི་གཞུག་དེ་ལ་ངོ་མ་གྲྭ་བ་དེ་ལས་ངན་རེད་ད། ངོ་མ་ལས་ངན་རེད། འོ། ཆོས་ལ་དད་པ་མ་ལོག་ན་དཔེ་ཆ་ཤེས་ན་སྐལ་བཟང་རེད། དངོས་གནས་ཧ་ལས་ཡ། འཇིག་རྟེན་ལྷ་དང་བཅས་པའི་ཕྱག་འཚལ་བའི་འོས་སུ་རེད་དོ། ཁོ་དཔེ་ཆ་ཤེས་ན་ཕྱག་འཚལ་བའི་འོས་སུ་གྱུར་པ་རེད། དཔེ་ཆ་མ་ཤེས་ན་ཕྱག་འཚལ་བའི་འོས་སུ་གྱུར་པ་རེད། ཨོ་ཡ། དེ་མ་གཏོགས་དད་པ་བརླག་ཚར་བའི་གྲྭ་གཟུགས་དེ་ངོ་མ་ཕྱི་ནང་གསང་གསུམ་ག་ནས་བལྟས་ན་ངོ་མ་བཙོག་པ་རེད། ངོ་མ་བཙོག་པ་རེད། ཨོ་ཡ། ད་ཁྱེད་རྣམ་པ་ཡང་ཆ་ཚང་ཅིག་ཕོག་འགྲོ་རྒྱུ་མ་རེད་ད། དེབ་ཅིག་གང་ག་ཅིག་ཕོག་འགྲོ་རྒྱུ་མ་རེད་ད། ཡང་ཁ་ཤས་ད་ལྟ་ཕོག་སོང་ན་ཕར་འགྲོ་ཅི་ནས་བསམ་བློ་སྐོར་གྱིན་ན་ཡང་ག་ལེ་ག་ལེ་མར་ལྷུང་འབབ་རྒྱུ་རེད་ད། ད་ཁ་ཅིག་ཕོག་ཚིག་ཕོག་འགྲོ་རེད་དེ་ཐབས་ཤེས་ཡོད་མ་རེད། ག་རེ་ཟེར་ན་བླ་མ་མཆོད་པའི་ནང་ལོགས་ལ་སངས་རྒྱས་གྲངས་མེད་བྱོན་པས་མ་ཐུལ་བའི་མ་རུངས་གདུལ་དཀའི་སྙིགས་དུས་འགྲོ་བ་ལ་ཟེར་ལབ་རེད། དེ་ཡིན་ཙང་དུས་སངས་རྒྱས་གྲངས་མེད་བྱོན་པས་འདུལ་མ་ཐུབ་པའི་མི་མང་པོ་ཡོད་རེད། དེ་ཡིན་ཙང་དུས་ང་འདྲ་བོ་ཅིག་ག་འདུལ་ཐུབ་རེད་ར། རྒྱལ་སྲས་ཞི་བ་ལྷ་གིས་སེམས་ཅན་རྨོངས་པ་མཐའ་ཡས་པ་རྒྱལ་བས་ཀྱང་ནི་མི་མགུ་ན་བདག་འདྲ་ངན་པས་སྨོས་ཅི་དགོས་གསུངས་ཡ་རེད་བ། དེ་ང་ལ་ཁྱོད་རང་ཚོ་བསྟོད་ར་བྱས་ན་དགའ་འོང་རྒྱུ་ཅི་མེད། ང་མཐོ་དུ་ཕྱིན་འགྲོ་རེ་བྱས་མི་འདུག་སྨད་ར་བྱས་ན་སྡུག་འགྲོ་རྒྱུ་མེད། ང་སྡུག་ཏུ་ཕྱིན་འགྲོ་མི་འདུག་ཐམས་ཅད་ང་རང་གི་སྒོ་གསུམ་གྱི་ཀུན་སྤྱོད་ལ་རག་ལས་བསྡད་ཡ། དེ་ཡིན་ཙང་དུས་སྤྱོད་འཇུག་ཆེན་མོ་ནང་ལ་བདག་ལ་བསྟོད་པ་གཞན་ཡོད་ན་སྨད་པས་མི་དགའ་ཅི་ཞིག་ཡོད། བདག་ལ་སྨད་པ་གཞན་ཡོད་ན་བསྟོད་པས་བདག་དགའ་ཅི་ཞིག་ཡོད་ཟེར། འོ་དེ་འདྲ་ལབ་རེད་བ། འོ་དེ་ལབ་རེད། འོ་དེ་ཡིན་ཙང་དེ་ང་ལ་ད་ཁྱོད་ཚོ་ཡང་ག་རེ་ཟེར་ན། དཔེ་ཁྲིད་ཡོང་དུས་འོང་ལ་ངན་གཤིས་འདྲ་སེ་ཆགས་ཀྱི་ནི་དེ་དགེ་རྒན་ཐམས་ཅད་ཀྱི་མདུན་ལ་འཁྱེར་ཡོང་ན། དེ་བདེ་མོ་ཅིག་ཡོད་མ་རེད། དགེ་རྒན་ཆ་ཚང་ལ། རང་ཉིད་ལ་ངན་གཤིས་ཅིག་ཆགས། ངན་གཤིས་དེ་ག་ས་ག་ལ་ཁུར་ཞིག་འགྲོ་ཡི་དེ་ནི་ག་ས་ག་ལ་ཕོག་ཐུག་གཏོང་ཞིག་འགྲོ་ཡི་དེ་གི། དེ་ལས་ངས་ཅིག་ལབ་བཞག་ཡིན་ན་ཁྱེད་རང་ཚོ་གཟབ་གཟབ་བྱེད་རྒྱུ་གོ་སྐབས་རག་མ་གཏོགས་ལབ་མཁན་ཅིག་མ་རག་ན་རང་གི་རང་གཤིས་ངན་པ་དེ་རང་གིས་མ་མཐོང་བ་བྱེད་ཀྱི་ནི་རང་ཉིད་མ་ཤི་བར་དུ་རང་གཤིས་ངན་པ་དེ་འབྱར་ནས་འགྲོ། དེ་མཛད་དུས་རང་གཤིས་ངན་པ་ལ་མཛུབ་མོ་བཙུགས་མཁན་ཁ་ཤས་རག་པ་ཡིན་ན། དེ་སྐད་ཆ་དེ་དང་དུ་ལེན་མ་ཐུབ་ན་ཡང་། ང་ནི་གཞན་དག་གི་འདུག་བྱས་ཡོང་ན་ང་རང་དཀའ་མོ་ཆགས་ས་རེད་སོང་སོང་ཅིག་བྱེད་ཡག་གི་གོ་སྐབས་རག་རེད་བ། འོ་ཡ། དེ་རེད། དེ་འདྲའི་སོང་སུ་བྱས་སོང་ཡིན་ན་རང་གཞན་གཉིས་ཀ་ཕན་གི་རེད། ཁྱོད་རང་ཚོ་དགེ་རྒན་ཚོ་ད་རུང་མའི་དཔེ་ཆ་ལྟ་བཞིན་པའི་སྒོ་ནས་དཔེ་ཁྲིད་ཁྲིད་འདོད་མཁན་འདི་ཚོ་ཤ་ཚ་མི་འདུག་དྲང་པོ་བཤད། འདི་ཚོ་ལ་འབབ་འོང་རྒྱུ་ཅི་གང་ཡོད་མ་རེད། འདི་ཚོ་ཡང་ནི་རང་དཔེ་ཆ་ལྟ་ཡ་དེ་ཅིག་དཔེ་ཆ་ལ་དོན་གཉེར་ཡོང་མཁན་མི་སྣ་རྐྱང་རྐྱང་རེད། དེ་འཛའ་དུས་རང་ཉིད་དཔེ་ཆ་ཤེས་ཡ་དཔེ་ཆ་ལྟ་ཡ་གི་གོ་སྐབས་རག་ཆེད་དུ་བསམ་བློ་མང་པོ་སྐོར་དགོས་ཐུག་ཡོད། དེ་ཚོ་ཕར་བློས་གཏོང་བྱས་ནས་ཁྱོད་རང་ཚོ་དཔེ་ཁྲིད་ཁྲིད་འདུག་དུས་དེ་བས་ཀྱང་བཀའ་དྲིན་ཆེ་བ་ངོ་མ། དེ་འཛའ་དུས་འདི་ཚོ་ཡིན་གཅིག་མིན་གཉིས་གུས་བཀུར་བྱ་བའི་བུ་སོ་སོ་ལ་དངོས་གནས་ད་ལྟ་སུས་ཕན་ཐོགས་ཆེ་འདུག་ཅེས་ལྟོས་དང་དགེ་རྒན་འདི་ཚོ་ལ་ཕན་ཐོགས་ཆེ་བ་ཅིག་ད་ལྟ་རང་ཉིད་ལ་མི་འདུག་བ། དེ་ཚད་མས་གྲུབ་རེད། སྐྱག་རྫུན་བཤད་ཉན་མ་རེད་བ། ཚད་མས་གྲུབ་ཚར། ཚད་མས་གྲུབ་ར། ཨ་ཡ། དེ་ཡིན་ཙང་དེ་ཡོང་ལ། དེ་ དགེ་རྒན་ལ་གུས་ཞབས། དགེ་རྒན་ཆུང་ཆུང་ཅི་འདྲ་ཞིག་ཡིན་ན་རང་ཉིད་ཀྱིས་གུས་ཞབས་བྱེད་ད། རྣམ་དཔྱོད་དང་ལྡན་པ་ཐམས་ཅད་ཀྱི་རྗེས་སུ་ཡི་རང་བྱེད་རེད་མ་གཏོགས་ཀྱི་ཕའི་ཞབས་འདྲེན་ཁོ་དགེ་རྒན་ཆུང་ཆུང་འདི་འདྲ་ཅིག་ལ་གུས་ཞབས་བྱེད་འདུག་བསམ་མཁན་རྣམ་དཔྱོད་དང་ལྡན་པའི་མི་ལ་ལོ་མ་རེད། ཟ་ཧོ་ཁ་ཤས་ཡོད་རེད། དེ་ཅི་ཨ་ལས། ཟ་ཧོ་དེ་ཚོ་ཟ་རྟགས་བསྟན་འདིར་བ་ཐག་རིང་ས་གཅིག་ཀྱང་མ་མཐོང་བ་བྱས་ཀྱི་ནི་ཐད་ཀར་མིག་སྔུན་ལ་མགོ་ཨ་མཆོག་ཙམ་གྱིས་བསྟན་དེ་ནི་སྐད་ཆ་བཤད་འདིར་བ་དེ་མགོ་ཨ་མཆོག་ཙམ་གྱི་དེ་ཆེ་ལོ་རེད། དེ་ཐག་རིང་ས་གཅིག་པོ་མེད་པ་དེའི་ཁྲ་དེ། འོ་དེ་ཡིན་ཙང་དེ་ལ་ཡིན་གཅིག་མིན་གཉིས་ངས་བལྟས་ན། ངས་ད་ལྟ་དཔེ་ཆའི་འཁྲིད་ས་འདུག་ཅི་ལྟ་འདུག་ཁྱོད་རང་ཚོ་འཛིན་གྲྭ་ཁེར་རོ་ངས་བཤད་དེ་མེད། ཐོ་རེངས་སྐད་ཆ་འདི་འཛིན་གྲྭ་ཆ་ཚང་ལ་བཤད་འདུག་དེ་ཡིན་ཙང་དེ་ལ་ཆ་ཚང་གི་ནང་ལོགས་ལ་དགེ་རྒན་གཞན་དག་དེ་ཚོ་གི་རྩ་ལ་དཔེ་ཁྲིད་ཕེབས་དུས་འོང་ལ། ཕལ་ཆེར་བློ་གྲོས་བཟང་པོ་ཅིག་གི་འདུ་ཤེས་མེད་པ་ལྟ་བུ་ཅིག་གི་སྒང་ནས་ཨ་ནི་སློབ་ཀྱིས་ལན་རང་གི་ཤེས་རབ་རང་གི་ད་ལྟ་ད་རང་ཉིད་ལ་ཅིག་ཏོག་ཙམ་བྱུང་བ་དེ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་སྔོན་ནས་ཡོད་བསྡད་མཁན་དད་པ་དེ་ཚོ་བརྟན་དུ་གཏོང་མཁན་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་འདི་རེད། འདི་རེ་རེ་རེ་གཉིས་རང་ཉིད་ལ་གནང་རོགས་བྱས་ན་དེ་བཀའ་དྲིན་བསམ་གྱིས་མི་ཁྱབ་པ་རེད། མདོ་རེས་སུ་བསྡུས་ན་ད་ལྟ་ཁྱོད་རང་འདི་ན་འདུག་བཞིན་པའི་གནས་སྐབས་སུ། དགེ་རྒན་ལས་བཀའ་དྲིན་ཆེ་བ་ཅིག་ཕལ་ཆེར་དཀའ་མོ་རེད་ད། དེ་ཡིན་ཙང་དེ་དེ་ཆེ་སུག་ཅེས་དེ་མ་གུས་པ་ཤོར་ཚར་བའི་ཡུལ་དེ་ལ་རང་ཉིད་བརླག་འགྲོ་རེད། བརླག་རྒྱུ་རང་ཉིད་བརླག་འགྲོ་རེད། དགེ་རྒན་ཆེ་བརླག་ཐུབ་མ་རེད། འོ་ཡ། དགེ་རྒན་བྱས་འདུག་མཁན་འདི་ཚོ་རང་དཔེ་ཆ་ལྟ་བུའི་གནས་སྐབས་སུ་ཚད་ལྡན་ཏེ། དཔེ་ཆ་བལྟས་ཚར་བའི་ཡུལ་དེ་ལ་དེ་འདི་མང་པོ་ཅིག་གི་རེ་བ་རྒྱབ་བྱས་ནས་ཁྱོད་རང་ཚོ་འགྲོ་ཡི་འདུག་འོ་འདི་ཚོ་ལ་སེམས་ནང་ལ་སྡུག་མ་བཞག་ཁྱོད་རང་ཚོ་གི་སྡུག་འཇོག་ས་ཅིག་ལ་དགེ་རྒན་གི་སེམས་ནང་ལ་སྡུག་བཞག་པ་འདི་སྡུག་ས་ཡོད་མ་རེད། དགེ་རྒན་དེ་ཚོ་གི་ཐེངས་རེ་ཐེངས་གཉིས་མ་གཏོགས་སྨྲ་ནུས་གི་མ་རེད་ད། འདི་ཚོ་བསྣུབས་སོང་ན་མི་འགྲིག་བསམ་གྱིན་སྒོར་བསྡད་ཀྱི་རེད། སྒོར་བསྡད་ཀྱི་རེད་དེ་ཡང་སྙིང་དགེ་རྒན་ལ་སེམས་ཕམ་ལུགས་འདྲ་མི་འདྲ་ཡོད་རེད། དེའི་ནང་ནས་སྡུག་ཤོས་དེ་ང་འདྲ་བོ་ཡིན་ན་སེམས་ཕམ་ལུགས་ག་རེ་རེད་ཟེར་ན། ང་ལ་ཅིག་བྱས་སོང་དཔེ་བསགས་སོང་བསམ་ནས་ང་སྡུག་མི་འདུག་ཡིན་ན་མི་འདི་ཚུགས་པ་མེད་རྒྱུ་འདི་འདྲ་ཅིག་ཆགས་སོང་བསམ་གྱིན་ནས་སྡུག་འདུག་དེ་ངོ་མ། དེ་གི་དཔེ་ངོ་མ་སེམས་སོང་འདུག་མི་འདི་ཚུགས་པ་མེད་རྒྱུ་འདི་འདྲ་ཆགས་སོང་ཤ་ཚ་བསམ་དེ་སྡུག་འཇོག་འདུག་བ་དེ་ནི། མི་ཁོ་རང་ཚུགས་པ་མེད་པ་རྒྱུ་མཚན་བྱས་ཀྱིན་སེམས་ནང་སྡུག་ཆགས་འདུག་མ་གཏོགས་ང་ཁྱེད་ཚོ་ཅི་འགན་ཡོད་དེ་ཡོད། སྟོན་པ་མཉམ་མེད་ཤཱཀྱ་སེང་གེ་ཁོང་རང་གི་སྐུ་ཚ་ལྷས་སྦྱིན་ལྟ་བུའི་ཅི་འདྲ་བྱས་འདུག་ཧ་ལས་རྒྱུ་ཆི་མི་འདུག་བ་དེ་ལ། ང་ལྟ་བུ་བྱས་ན་མི་གང་ཟག་གཅིག་རེད་བ། ཡིན་ན་གང་ཟག་ཁོ་ཚུགས་པ་བརླག་སོང་ན། ད་དཀའ་མོ་སུ་འདུག་བ། ཁོས་ང་མ་གུས་པ་བྱས་པས་ང་ཚུགས་པ་བརླག་མ་རེད། ང་རུག་གི་ང་རུག་བརྟག་དཔྱད་ཞིབ་འཇུག་བྱེད་གི་བྱེད་གི་འགྲོ་ཡི་འདུག་རེད་བ། འོ་དེ་ཡིན་ཙང་དེ་ལ་ཡིན་གཅིག་མིན་གཉིས་ཁྱེད་རང་ཚོ་གཟབ་གཟབ་གྱིས། ཁྱེད་རང་ཚོ་དེང་སང་ཅིག་དངོས་པོ་ཡར་རྒྱས་དགའ་རོགས་ཡོད་རེད། སུ་ལ་ཅིག་རེ་མི་དགོས་མདོག་མདོག་བྱས་འདི་ལས་ཆོས་ལུགས་ཀྱི་ཞག་རྩི་གཏན་ནས་མེད་པའི་བསམ་བློ་དེ་འདྲ་གཏན་ནས་མ་བསྐོར། འཇིག་རྟེན་ཕྱི་མ་འགྲོ་དགོས་རེད། འགྲོ་ཚར་ཡང་ཨ་ནི་ཡ་དམྱལ་བ་ཡི་དྭགས་དུད་འགྲོ་ཟེར་འགྲོ་བ་རིགས་དྲུག་ཡོད་རེད། དེ་ཡིན་ཙང་དུས་ད་ལྟ་རང་གི་ཀུན་སྤྱོད་འདི་བལྟས་ན་ད་འཐོར་དུ་མ་གཏོགས་ཕལ་ཆེར་དཀའ་ས་རེད་བ། ང་ཚོ་གང་ག་དེ་ཡིན་ཙང་དུས་ད་ལྟ་འདིའི་ཁྲ་ས་ཁྲ་ཁྲ་ཟིང་ཟིང་འདི་ལ་སྙིང་པོ་ཅི་འདུག་ང་ནི་ངོ་མ་སྙིང་པོ་ཡོད་ལས་ལྡོག་ཏུ་ཁེལ་མཐོང་མི་འདུག་འོ་ཡ། དེ་ནི་ཐོབ་གོ་ས་ལ་སྙིང་པོ་ཅི་འདུག་རྒྱུ་ནོར་ལོངས་སྤྱོད་ལ་སྙིང་པོ་ཅི་འདུག་དེ་ང་ལ་ཅི་བྱེད་འདུག་དེ་ལས་རང་གི་སེམས་གཏིང་ནས་ང་རུ་དྲང་པོ་ཡིན་ཨ། ང་རུ་རྒྱུ་འབྲས་སྲུང་མཁན་ཞིག་ཡིན་ཨ། ང་རུ་སྟོན་པ་སངས་རྒྱས་ཐུགས་རྗེ་ས་འུ་བསམ་བསམ་གྱི་ང་རུ་གི་ང་རུ་མཐུན་སྒྲིལ་གདེང་འཇོག་ཏོག་ཙམ་བྱེད་རྒྱུ་ལས་མི་ཆགས་སོང་ན་ད་དེ་སྐྱིད་ས་ག་ན་འདུག་ད་འཇིག་རྟེན་འདི་ན་དེ་སྐྱིད་ས་ག་ན་རེད། དེ་མི་དེ་ག་ན་སོང་ན་སྐྱིད་པོ་རེད་ཡ། ག་ན་སོང་ན་ངས་མི་འདི་ལ་མགོ་སྐོར་བཏང་མེད། ངས་མི་འདི་ལ་སྐྱག་རྫུན་བཤད་མེད། ངས་མི་འདི་ལ་གནོད་པ་བྱས་མེད་བསམ་བྱས་ནས། སེམས་ཀྱི་ནང་ལ་གནོད་པ་བྱེད་ཡག་བསམ་བློ་འཁོར་མ་མྱོང་བ་དེ་རང་ཉིད་ཀྱིས་ཚོར་གྱི་རེད་བ། དེའི་རྗེས་སུ་ག་རེ་ཡོད་ད། དེ་མ་གཏོགས་གི་ལ། དགེ་རྒན་དེ་ཚོ་ཞར་ཞོར་ལ་མ་གུས་པ་ཆགས་བྱས་ནས་དེ་ཚོ་མ་གུས་པ་འགྲོ་དུས་ལ་འཛིན་གྲྭ་གཅིག་པ་དེ་ཚོ་མཐོང་འགྲོ་རེད། མཐོང་འགྲོ་དུས་ལ་དེའི་པར་རིས་དེ་ལ། ངོ་དགའ་དཔེ་ལེགས་བྱེད་མཁན་རོགས་པ་ཁ་ཤས་རག་སྲིད་གི་རེད། ཧ་ཧ་ཧེ་ཧེ་ཁོ་གཅིག་གཅིག་མི་མེད་ཟེར་གི་སྲིད་མཁན་རེད། ཡིན་ན་ཡང་དེའི་ཕན་ཚུན་གཅིག་གཅིག་ཁོག་པ་ནང་ཁྲེལ་གི་ཤོར་ཤི་དེ་འདུག་འདི་ཡི་གེ་དགེ་རྒན་གྱིས་གཅིག་རྫོང་འདི་ཁྱེད་འདུག་བྱེད་ཧ་ཅི་ཁྱེད་ད་རུང་གཅིག་ཁྱི་བོ་བྱེད་འདུག་མདོག་མདོག་བྱེད་ཧ་ཅི་ཁོ་ཨ་འདྲ་སུ་འདུག་ག་བསམ་གྱིན་རྣམ་དཔྱོད་དང་ལྡན་མཁན་དེ་གིས་ད་ལྟ་རང་ཉིད་ལ་སྐད་ཆ་བཤད་བསྡད་མཁན་དེ་གིས་རང་ཉིད་ལ་ཡིད་ཆེས་ལག་བསྡད་ཡོད། རྣམ་པ་ག་འདྲ་སུ་བསྟན་འདུག་རང་ཉིད་རོགས་པ་བྱེད་ཀྱི་ཡོད་པའི་རྣམ་པ་བསྟན་བསྡད་ཡོད། ཡོད་རེད་དེ་ཡིན་ན་ཡང་སེམས་ནང་ལ་དེ་ལས་གཞན་ཞིག་འདྲེ་འཆར་སྒོ་བྱེད་དུས་ཀླུའི་ནུབ་སྒོ་བྱེད་བསྡད་དེ་ཡོད་རེད་དེ་མི་ཤེས་ཀྱི་ཡོད་མ་རེད། ད་རང་ཉིད་ཀྱིས་རང་ཉིད་བརྟག་དཔྱད་བྱེད་ཐུབ་མཁན་མི་དེ་གཞི་ནས་ ད་རེད་བ། སྤྱོད་ལམ་ཀུན་ཏུ་རང་རྒྱུད་ལ། རྟོག་ཅིང་ཉོན་མོངས་སྐྱེས་མ་ཐག་བདག་གཞན་མ་རུངས་བྱེད་པས་ན། བཙན་ཐབས་གདོང་ནས་བཟློག་པར་ཤོག་ཟེར་ཡ་འདྲ་དེ། བློ་སྦྱོང་ཚིག་བརྒྱད་མའི་ནང་ལ། སྤྱོད་འཇུག་གི་གནས་སྐབས་སུ་ལ་ལུས་དང་སེམས་ཀྱི་གནས་སྐབས་དག་ཡང་དང་ཡང་དུ་བརྟག་བྱ་བ། འདི་ཉིད་ཁོ་ན་མདོར་ན་ནི། ཤེས་བཞིན་བསྲུང་བའི་མཚན་ཉིད། དཔེ་ཆ་ལྟ་དུས་མ་རང་ཉིད་རང་ཉིད་མཛུབ་མོ་བཙུགས་མ་ཤེས་ན་དེ་ནི་དཔེ་ཆ་ལྟ་ནི་ག་རེ་བྱེད་དགོས་ད། ད་ཅི་ཕན་དེ་ནི། ཨོ་ཡ། དེ་གྲྭ་བ་ཡང་རྒན་འཇུག་དགོས་ར། ཀུན་སྤྱོད་ཀྱི་ཆ་ནས་རྒན་འཇུག་དགོས་ར། ཇེ་བཟང་འགྲོ་གི་རེད། ཇེ་ངན་དུ་སོང་ན་ཆོས་ཁྲིད་དུ་ཤོར་བ་རེད། ངོ་མ་དེ་ནི་སྐྱེ་ལོ་ལ་མ་རེད། དུས་ནམ་ཞིག་གི་ཚེ་ན་ཕ་མ་གཉིས་ཡང་སེམས་མྱ་ངན་གྱིས་ཁོང་མ་ལ་སྐྱོ་བཞག་རེད། དེ་ནི། བོད་དེ་གི་ལོ་རྒྱུས་གནང་ཡོང་དུས་ང་ལ། དེའི་གླིང་ས་དེ་ནི་རྩ་བ་ཉིད་ནས་འདུག་མི་ཕོད་པ་བྲོས་འགྲོ་ལས་མ་གཏོགས་མེད་ལས་བཟོ་བཞག་འདུག་བ་དེ། དེ་ཡིན་ཙང་དེ། ཁྱོད་རང་ཚོ་གི་ཡང་། ང་ལྟ་བུ་ལ་ཁྱོད་རང་ཚོ་གི་བརྙས་བཅོས་བྱེད་ཐུབ་གི་མ་རེད། ངའི་མི་ཚེ་དེ་གྲུབ་རྒྱུ་བླ་མའི་བཅས་ཀྱི་སྒོ་ནས་སྐྱེས་སོང་རེད། ང་དགེ་སློང་བསྒྲུབས་ནས་ལོ་30་ལྷག་འགྲོ་བར་དེ་ད་ལྟ་ཡང་ཕམ་ལྷག་17་གང་གི་ཡང་མ་དགོས་ཟེར་གྱི་ནི་ངའི་ཁ་ནས་དམ་བཅའ། བླ་མ་ཡི་དམ་རྒྱལ་བ་སྲས་དང་བཅས་པ་དཔང་དུ་བཙུགས་ཀྱི་ནི་ངས་སྨྲ་ཕོད་ཡོད། དགའ་རོགས་སྡུག་རུས་མ་བརྒྱབ་ན་དཀའ་མོ་ཡིན་མོད་དེ། རེད་པ། དགའ་རོགས་སྡུག་རུས་མ་བརྒྱབ་ན་དཀའ་མོ་ཡིན་མོད། དེ་ནས་ངས་དཔེ་ཆ་བལྟས་འདུག་བ། ངས་སློབ་གཉེར་བརྒྱབ་འདུག་བ། ངས་ལས་འབྲས་ཁྱད་གསོད་བྱས་མིན་མགོ་སྐོར་བཏང་མིན་གང་ཡིན་པ་དེ་ཐད་ཀར་ཤེས་ཡོད། དེ་ཡིན་ཙང་དེ་མི་སུ་གིས་ང་ལྟས་ཅིག་གཉེན་ལས་བྱས་འདུག་བསམ་བསམ་འདྲ་བ་དེ་ངས་དེ་ཁ་ཡ་བྱེད་དགོས་དོན་ཅི་མི་འདུག་ཡིན་ན་གད་མོ་ཤོར། བརྙས་བཅོས་བྱེད་མཁན་ཁོ་བྱེད་ས་ང་། དཀའ་མོ་རེད་འདྲ་དྲན། རེད་བ། འོ་དེ་འདི་འཛིན་གྲྭ་འདི་གཅིག་པོ་བཤད་དེ་མེད། ཁོ་རྐྱེན་གཅིག་གི་དབང་གིས་འཛིན་གྲྭ་ཐམས་ཅད་ལ་གོ་སོང་ན་བསམ་སོང་གི་སྐད་ཆ་དེ་འཛིན་གྲྭ་གཅིག་གི་ནང་བཤད་དགོས་ཐུག་རེད་བ། དེ་མཉམ་དུ་ཆ་ཚང་ཚོགས་དེ་ཡག་ཡོད་མ་རེད། འོ་དེ། ད་དེ་ཡིན་དུས་ཁྱོད་རང་ཚོ་ག་རེ་དགོས་རེད། ངས་ད་རིང་ཚོགས་གཏམ་སུ་རྒྱབ་ཡ་རེད། ཁྱོད་རང་ཚོ་ག་རེ་དགོས་རེད། བློ་གཟུ་བོར་གནས་པའི་སྒོ་ནས་རང་ཉིད་ཀྱིས་རང་ཉིད་མཛུབ་མོ་བཙུགས་དགོས། རང་ཉིད་ལ་དེ་འདྲའི་གི་རྣག་ཐོག་གཙག་འཁེལ་གྱི་སྐད་ཆ་བཤད་མྱོང་བ་གི་སྐྱོན་མི་འདུག་ན་རང་ཉིད་རང་ཉིད་དགའ་བ་སྒོམ་དགོས་རེད། ང་དེ་འདྲའི་གི་སྐྱོན་མི་འདུག་དེ་སྔ་མི་འདུག་ད་རུང་ཡང་མུ་མཐུད་ནས་ད་དེ་འདྲའི་སྐྱོན་དེ་མ་ཡོང་བ་བྱས་རང་ཉིད་རང་ཉིད་སྤྱོད་ལམ་ཀུན་ཏུ་རང་རྒྱུད་ལ་རྟོག་ཅིང་ཉོན་མོངས་སྐྱེས་མ་ཐག་ཟེར་འདུག་ཡ། དེ་ཚོ་ལག་ལེན་བསྟར་ཕྱིན་ཅི་ཐུབ་གང་ཐུབ་བྱས་ཀྱིན་ཨེ་ད་རིང་ཚོགས་ཐོང་ཕོག་ས་ང་མི་འདུག་དེ་མེད་ཨ་ཡིན་ཚེ་དུས་ང་རུ་རེ་བ་འདུག་བསམ་སོང་ཅིག་འོང་འཇོག་དེ་མ་གཏོགས་གི་ལ་ཁྱོད་ད་ག་ས་དོན་མེད་སྐད་ཆ་བཤད་བསམ་སོང་འདྲ་དེ་འདྲ་གཏན་ནས་མ་རེད། ག་རེ་ཟེར་ན་མི་བཅོས་ཀ་རྒྱག་དགོས་ར། མི་བཅོས་ཀ་རྒྱག་མཁན་ཆོས་བཅོས་ཀ་རྒྱག་རོགས་གྱིས་ཟེར་ནས་ད་དགེ་རྒན་ཅིག་རྩ་སླེབས་དོར། ཡང་ནི་ངས་ཆོས་བྱེད་གི་ཡིན། དེ་ཡིན་ཚེ་ཆོས་བྱེད་ཟེར་དུས་ཆོས་ཞེས་པ་ནི་སྐུལ་ཚིག་རེད་བ། བཅོས་ཆོས་ཟེར་ཡ་དེ། ཆོས་ཟེར་དུས་སྐུལ་ཚིག་རེད། ཁྱོད་རང་བཅོས་ཀ་རྒྱོབ་ཟེར་ནས་བསྐུལ་གི་ཡོད། ད་རྣག་ཐོག་གཙག་འཁེལ་འདྲ་བོ་བྱེད་བྱས་ནས་སྐྱོན་དེ་འབུར་འབུར་བྱེད་ཡོང་དུས་དེའི་སྒང་ལ་འབུར་རྡུང་བྱེད་ཡོང་དུས་ངོས་ལེན་བྱེད་བྱས་ནས་སྐྱོན་དེ་ཨ་ནི་བཤགས་པ་བྱས་པ་ཡིན་ན་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་སྐྱེས་བུ་དམ་པ་ནི་གཉིས་ཏེ་ཟེར། དང་པོ་ཉིད་ནས་ཉེས་པས་མ་གོས་པའི་སྐྱེས་བུ་དམ་པ་དང་ཉེས་པས་གོས་ནས་ཉེས་པ་ངོས་ལེན་བྱས་ནས་ཚུལ་བཞིན་དུ་ཕྱིར་བཅོས་བྱེད་མཁན་སྐྱེས་བུ་དམ་པ་གཉིས་སོ་ཟེར། འོ་སྐྱེས་བུ་དམ་པ། ད་སྐྱེས་བུ་དམ་པ། ད་ཁ་ཅིག་ཡོད་རེད། དུས་མེད། ལྟུང་བ་བཤགས་པའི་ཁ་ཐུག་ལ། ཁོ་ལྟུང་བ་ཡོད་ལེ་དེ་གཞན་དག་གིས་ཧ་གོ། ཁོས་དེ་ཁས་ལེན་རོགས་མི་བྱེད། དེ་ཁས་ལེན་རོགས་མི་བྱེད་དུས་ཨ་ནི་གཞན་དག་གིས་ལྟུང་བ་ལེན་ཡོང་དུས་ལ་ཚུར་རྒྱག་རེས་གཏོང་། དེ་རྒྱག་རེས་གཏོང་དུས་འཇམ་མགོ་གསོལ་བཞིའི་ལས་བྱེད་ཟེར་ནས་དང་པོ་འཇམ་པོའི་སྒོ་ནས་ཐེངས་གསུམ་རྒྱུག་མཐའ་མ་གསོལ་བཞིའི་ལས་བྱེད་ཡོང་དུས་དེ་ནི་སྐྱིད་སྡུག་གཏོང་རྒྱག་ཡ་རེད་འདུག་བ། དེ་མི་དེ་སྐྱིད་སྡུག་གཏོང་ཡ་རེད་དེ། ཉེས་པ་ཁས་མི་ལེན་ཐོག་ཅིག་བསྡད་བཞག་མཁན་དེ་སྐྱིད་སྡུག་གཏོང་ཡོང་ང་རེད། ད་ངོ་མ་ཨ་ནི་འདི་གསོ་སྦྱོང་ཚོགས་འདུས་མ་ལ་ཕྱིར་བཅོས་སུ་འདུག་བ། ཕྱིར་བཅོས་འདི་དང་པོ་ཤག་སོ་སོའི་ནང་ནས་ཕྱིར་བཅོས་བྱེད་བྱེད་ནས་དེ་ནས་གཞི་ནས་གསོ་སྦྱོང་གནས་སུ་འདུག་གི་ཡོད་རེད་བ། དེ་ཡིན་ཙང་དེ་ཡང་ལ་དང་པོ་ཉེས་པ་གླེང་རེས་བྱེད་གི་ཡོད་རེད་བ། ཁོ་རང་གིས་ཁས་ལེན་རོགས་མ་བྱས་ན་དགེ་འདུན་དབང་གིས་ཁོས་ཉེས་པ་འདི་གོ་དོར་ཟེར་ནས་གླེང་མཁན་བསྐོ་གི་ཡོད་རེད་བ། འོ་ཡ། དེ་ཡིན་ཙང་དོན་ལ། ཡིན་གཅིག་མིན་གཉིས་ཅིག་རང་ཉིད་ཅི་ཐུབ་གང་ཐུབ་ཀྱི་སྤུས་ཇེ་ཚང་ཅིག་སྤུས་ཇེ་དག་ཅིག་གཏོང་དགོས་རེད། ཅིག་ཅི་ཐུབ་གང་ཐུབ་ཀྱི་ཇེ་ཡག་ཇེ་བཟང་དུ་གཏོང་ཨ་ཐུབ་ལྟ་དགོས་རེད། ད་ག་ས་རང་དགར་བཞག་ན། ད་ཇེ་སྡུག་མ་གཏོགས་འགྲོ་རྒྱུ་མེད་པ་དེ་ཐོག་མ་མེད་པ་ནས་ཉོན་མོངས་དུག་གསུམ་གོམས་བསྡད་ཡིན་ཚར་དུས་རང་གིས་རང་དགར་བཞག་དུས་མོ་བློ་ཅི་འདྲ་ཅིག་གི་སྟེང་དུ་བློ་ཅི་འདྲ་ཅིག་གི་རྗེས་སུ་རང་ཉིད་རྒྱུག་འགྲོ་གི་རེད་ཟེར་ན་སྔོན་ག་རེ་གོམས་པ་ཆེ་བ་དེའི་སྟེང་དུ་རང་ཉིད་རྒྱུག་འགྲོ་གི་རེད། དེ་རྒྱུག་མི་འགྲོ་ཐབས་ཤེས་ཡོད་མ་རེད། ད་དེ་བཙན་ཐབས་ཀྱིས་བཀག་དགོས་རེད་རང་གིས། དེ་བཙན་ཐབས་ཀྱིས་བཀག་འོང་དུས་དུས་ནམ་ཞིག་ཚེ་ན་བཙན་པོ་དེ་ཙམ་མི་དགོས་པ་ག་ལེ་ག་ལེ་ཨ་ནི་ཁོ་རང་གཉེན་པོ་བསྟེན་ན་དེ་ནི་བསྟེན་ཐུབ་ཡག་ཅིག་ཆགས་རྒྱུ་རེད། ད་ལྟ་ནས་ཁོ་རང་རྟ་རྒོད་བཟོ་འདྲ་སེམས་དེ་ཁོ་རང་གར་ག་གར་གྱི་ས་ལ་གཏོང་བཞག་ནས། འོ་མི་ཚེ་གང་བོ་ཐོས་བསམ་སྒོམ་གསུམ་གྱི་དེ་གུང་ཐང་རིན་པོ་ཆེ་བསླབ་བྱའི་ནང་ལ་དེ་འདྲ་གསུངས་ཡོད་བ། མི་ཚེ་ཆོས་ལ་བསྐྱལ་བའི་མར་ས་ན། དུད་འགྲོའི་བེམ་པོ་བྱུང་བ་ཡི་རེ་མུག་མི་ཚེ་ཆོས་ལ་བསྐྱལ་བ་ཡིན་ཟེར་འདུག་ཡག་གི། སང་ཉིན་ཤི་ཁ་ལ་མོ་དེ་དུད་འགྲོའི་གི་མདོག་ཆགས་མ་གཏོགས་མི་བདེན་མཁན་དུད་འགྲོའི་བེམ་པོ་ལྟ་བུ་ཅིག་ཉལ་ས་ནང་ལ་བཞག་ཡོང་ཡག་དེ་འདི་ཡི་མུག་སྐྱེ་ཡག་རེད་ཟེར་གསུངས་རེད་ད། འོ་ཡ། མི་ཚེ་ཆོས་ལ་བསྐྱལ་བའི་མར་ས་ན་ཟེར། དུད་འགྲོའི་བེམ་པོ་བྱུང་བ་ཡི་རེ་མུག་ཟེར། འོ་ཡ། ང་ཚོ་དེ་འདྲ་ཅིག་ཡིན་ས་མི་འདུག་རེད་བ། ད་ལྟ་ཁོམ་མི་འདུག་ཡིན་ན་ཡང་སྡིག་པ་བཤགས་ཡག་འདི་དཔེ་ཁྲིད་ཁྲིད་ཡག་གི་སྡིག་པ་དག་རེད་བསམ་གྱིན་ཨུ་ཚུགས་རྒྱབ་ཀྱིན་དཔེ་ཀློག་རྒྱག་གི་ཡོད། ཁྱོད་རང་ཚོ་ཡང་ཅིག་ངོ་མ་ད་དགེ་རྒན་རྣམ་པའི་ཚིག་འགྲེལ་འདྲ་རྒྱག་གཞུང་མང་ཁྲིད་ཡོད་ཀྱི་རེད། ངས་འདིའི་སྒང་ནས་དོགས་པ་འདྲ་སློང་བ་ཅིག་ང་རུ་ཅི་ཤེས་གང་ཤེས་དེ་མར་ལབ་ཀྱིན་ན་ཁོ་ཚོ་དེ་ཕན་ཆེ་གི་རེད་བསམ་གྱིན་དེ་འདྲ་བྱས་ནས་ལབ་གི་ཡོད། འོ་དེ་ཡིན་ཙང་དེ་ཡང་ལ། ཁྱོད་རང་ཚོ། ང་མ་གཏོགས་ད་ལྟ་དགེ་རྒན་སོགས་ཀྱིས་ཞེ་དྲག་གསུང་གི་མི་འདུག་བ། མ་གསུངས་ན་ཡང་ཐུགས་མི་བདེ་བ་མང་པོ་ཅིག་ཡོད་རེད། འདི་འདྲ་དཀའ་ལས་རྒྱག་གི་ཡོད་ཡིན་ཟེར་དུས་མི་སྣ་མང་པོ་ཅིག་སྟོན་པའི་བསྟན་པ་འཛིན་མཁན་གསོ་སྐྱོང་བྱེད་དགོས་བསམ་གི་ཡོད་རེད་ཁོ་ཚོ། རང་དོན་གཅིག་པོ་མ་རེད། དེ་བསམ་གི་ཡོད་ཡིན་ཟེར་དུས་གང་ག་གི་ཚོར་རྟགས་འདྲ་དེ་གླེང་ཡོང་དུས་སེམས་ཤུགས་པོ་སྐྱོ་གི་རེད། འོ་དེ་ཡིན་ཙང་དེ་ཡོང་ལ་གཟབ་གཟབ་བྱེད་དགོས་རེད། གར་ས་གར་ནས་ངས་དོ་རིང་གཙོ་བོ་འདི་ན་ལབ་གི་མེད། ཁྱོད་རང་ཚོ་དགེ་རྒན་གཞན་དག་ཐམས་ཅད་ཀྱི་མདུན་དུ་འོ་ནི་གཟབ་གཟབ་གྱིས་ཟེར། ངོ་མ་ཤ་ཚ་དགོས་རེད། དྲང་པོ་བཤད་ན་གར་བྱས་ན་མ་བྱས་ན་ཅིག་ཁེ་བཟང་སུ་བདའ་འགྲོ་ཡི་དུས་ན་ཏོག་ཙམ་ཁེ་བཟང་བདའ་ཐུབ་མཁན་རྐྱང་རྐྱང་འདུག་བ། ཡིན་ན་ཁེ་བཟང་བདའ་ནས་མ་ཕེབས་བྱེད་ཀྱིན་འདི་ན་དཔེ་ཁྲིད་ཁྲིད་ཀྱིན་སྒོར་དེ་ཡོད་རེད། ང་རང་ཚོ་གི་ཉི་མ་ཁེར་སེ་ལ་ཅིག་ཤིང་ཏོག་རྡོག་རྡོག་ཅིག་ཡང་ཧ་ལམ་ཕུལ་མྱོང་མེད་པ། ཡིན་ན་ཁོ་རང་ཚོ་གི་རྒྱུན་ཆད་མེད་པ་ཤེས་རབ་ཀྱི་ནོར་བུ་རིན་པོ་ཆེ་བཙལ་བསྡད་འདུག་དེ་ཡིན་ཙང་དེ་ཡོང་ལ་གུས་ཞབས་རེ་རེ་བྱེད་རྒྱུ་བྱུང་ན། གུས་ཞབས་ཀྱི་རྣམ་འགྱུར་རེ་རེ་བསྟན་རྒྱུ་བྱུང་ན། བསོད་ནམས་བསགས་པ་ཡིན་གསུངས། ཞིང་མཆོག་དམ་པ་རྗེ་བཙུན་བླ་མ་རེད། འཇིག་རྟེན་འཇིག་རྟེན་འདས་པའི་དགེ་ལེགས་ཀྱི་ཡོན་ཏན་ཀུན་གྱི་རྩ་བ་དྲིན་ཆེན་རྗེ་རེད་ད། ཡོན་ཏན་ཀུན་གྱི་གཞིར་གྱུར་དྲིན་ཆེན་རྗེ་རེད་ད། ཡན་ལག་བདུན་པའི་སྒོ་ནས་ཚོགས་བསགས་པ་ཟེར་དུས་ཚོགས་བསགས་སའི་ཡུལ་དེ་ལ་བླ་མ་ལྷག་པ་གཞན་མེད་ཟེར་ལབ་རོ། ད་ལྟ་དབང་གནང་ཅིང་མཛོད་འདུག་དབང་ཐོབ་མི་ཐོབ་ང་ཚོ་ཐེ་ཚོམ་རེད། ཡིན་ན་དཔེ་ཁྲིད་དགེ་རྒན་འདི་གི་དྲིན་ཆེ་ཟེར་འཇིག་རྟེན་འདི་ན་ངོ་མ་ཡོད་མ་རེད། ད་ང་ཚོ་རིག་གཞུང་ལ་རིག་པའི་གཞུང་ལུགས་ལ་སློབ་སྦྱོང་བྱེད་མཁན་གང་ཟག་ཅིག་བལྟས་ན་ད་ངོ་མ་རིག་པའི་གཞུང་ལུགས་སློབ་སྦྱོང་མ་རེད། ག་རེ་ཟེར་ན་སློབ་རོགས་བྱེད་མཁན་གྱི་དགེ་རྒན་འདི་སོགས་ཀྱི་བཀའ་དྲིན་ཆེ་ཟེར་འཇིག་རྟེན་འདི་ན་ཁྱི་གང་སུ་གཉིས་འོང་རྒྱུ་ཡོད་མ་རེད་ད། དེ་མིན་ཡང་དེ་ངེས་པར་དུ་ཤེས་དགོས། ཤོ་ལོ་ཀ་གཅིག་ལ་རིན་ཐང་དང་བྲལ་སོང་རེད། རེད་བ། རྒྱལ་པོ་རྐང་གྲགས་ཀྱིས་ཨ་ནི་རྒྱལ་སྲིད་མང་པོ་བཟུང་སོང་དུས་ཡོང་ལ་ཨ་ནི། རྒྱལ་པོ་ག་རེ་ཟེར། ད་མཚན་དེ་བརྗེད་སོང་། ཁོང་གིས་ཤོ་ལོ་ཀ་གཅིག་གི་དོན་དག་ལ་སྐུ་སྲོག་ཆ་ཚང་དེ་གཏོང་ཡག་གྲ་སྒྲིག་བཟོས་ཡོད་བ། དེ་འདྲ་ཐེངས་མང་པོ་ཡོད། དེ་ཡིན་ཙང་དེ་ངོ་མ་ཁྱོད་རང་ཚོ་གི་དགེ་རྒན་ལ་གུས་ཞབས་མེད་རྒྱུ་འདི་སློབ་གྲྭ་ནང་བཞིན་ཆགས་སོང་བ་ཡིན་ན། གྲྭ་པ་སུ་འདྲ་ཅིག་དེ་འདྲའི་སློབ་གྲྭ་ནང་བཞིན་གྱི་དགེ་རྒན་ལ་གུས་ཞབས་མེད་པ་དེ་འདྲ་ཅིག་ཆགས་སོང་ན་གྲྭ་པ་དེ་གྲྭ་པའི་གྲས་ནས་བུད་དེ་ཡོད་རེད་ཡ། མི་སོགས་ཀྱིས་གྲྭ་པའི་གྲས་ནས་བུད་ཚར་དུས་ང་རུ་འཚང་ཁ་རྒྱག་མ་རྒྱག་དོན་གྱིས་ན་བུད་ཚར་རེད་དེ། རེད་བ། ཨ་ཡ། སྐྱ་སེར་དད་ལྡན་གྱི་དད་ཡུལ་དུ་དེ་བཟང་བོ་མ་རེད། ཨ་ཡ། དགོན་པ་གྲྭ་ཚང་གི་བཀོད་སྒྲིག་བྱེད་ས་སྐོར་ནི་ཟླ་ཕོགས་ལ་སོགས་པ་སྤྲད་ས་ཁོང་ལ་དེ་བཟང་བོ་མ་རེད། ཨ་ཡ། དེ་ཡིན་ཙང་དུས་མི་གྲལ་ནས་བུད་སོང་རེད་བ། དྲང་པོ་བཤད་ན། མདོ་ཧྲིལ་ཟེར་དུས་ན་མི་ཟེར་ཡ་དེ་མི་གྲལ་ནས་བུད་མ་བུད་ཟེར་རང་གི་མིའི་སྔ་སོ་ལ་གནས་བབ་འདྲ་ཅི་འདྲ་བཟང་ན་དེ་དང་མཐུན་པའི་ཚུགས་པ་ཟེར་དགོས། དེ་མིན་ན་དེའི་ཚུགས་པ་དེ་ཤོར་ཚར་དུས་ད་དེའི་གྲལ་ནས་བུད་སོང་། དེ་ནས་མི་གྲལ་བུད་ཟེར་ཡ་དེ་རང་ཉིད་གནས་བབ་ག་འདྲ་བཟང་ན་དེའི་མི་གྲལ་བུད་པས་མི་གྲལ་བུད་སོང་རེད་མ་གཏོགས་ག་ལ། དེ་མི་གྲལ་བུད་འོང་དུས་འོང་ལ་ད་འདི་འདྲ་སུ་འདུག་བ། ད་ས་པཎ་ཌི་ཏ་གི་གསུང་དེ་ངས་དུས་རྒྱུན་དུ་སྐྱོར་བསྡད་ཀྱི་ཡོད་བ། ག་རེ་ཟེར་ན་ཨ་ནི། གང་དུ་བཟའ་བཏུང་ཡོད་དེ་རྒྱུ། དགོས་པའི་བྱ་བ་སྐྱོར་ཡང་འགྲོ། གཏམ་དུ་བཤད་དགོས་ཤེས་ན་ཡང་། མཇུག་མ་མེད་པའི་ཁྱི་རྒན་ཡིན་ཟེར། འོ། གང་དུ་བཟའ་བཏུང་ཡོད་ཟེར་དུས་གང་དུ་ཁེ་བཟང་ཟེར་ཡོད་པ་དེ་འདིར་རྒྱུག་དེ་ནས་དགོས་པའི་བྱ་བ་དེ་སྐུ་མཁྱེན་ཁྱོད་ཀྱིས་བྱེད་རོགས་བྱེད་དུས་བྱེད་རོགས་བྱེད་ཟེར་ལབ་དུས་མོ་ལ་བྱེད་རོགས་མི་བྱེད། ད་དེ་འདྲ་བའི་གང་ཟག་དེ་གཏམ་དང་བཞད་གད་ཤེས་པ་དེ་ཁྱི་རྒན་དང་མི་འདྲ་བའི་ཁྱད་ཆོས་དེ་འདྲ་ཟིན་འདུག་དེ་མ་གཏོགས་ཨ་ནི་རྔ་མ་མེད་པའི་ཁྱི་རྒན་རེད་འདུག་ཡ་ཟེར་གསུངས་འདུག་དེ། དེ་རང་ཉིད་རྔ་མ་མེད་པའི་ཁྱི་རྒན་ཅིག་དགའ་གི་མ་རེད་བ། ད་རུང་དྲང་པོ་བཤད་ན་འདི་སློབ་གཉེར་རྒྱབ་བསྡད་མཁན་འདི་ཚོ། རང་གི་ཁྱིམ་ཚང་གཙོ་བོ་བྱས་པ་ཅིག་གིས་རང་ཡུལ་ལུང་པ་ལ་རེ་བ་རྒྱབ་བསྡད་མཁན་མི་མང་པོ་ཅིག་ཡོད། དེ་ཚོ་ལ་བསམ་བློ་ཅིག་སྐོར་དགོས་ར། དེ་ཚོ་གི་དཔེ་ཆ་ཤེས་རེད་ཟེར་ལ་ཁེར་ཕན་མ། དཔེ་ཆ་ཤེས་རེད་དེ་ད་བཟོ་ལྟ་འོ་མ་རྫི་མི་ངན་ལུང་པ་ཁོ་ཁྱི་ཚ་དེ་ཡོང་ལ། རང་ཡུལ་ལུང་པའི་མི་ཡོང་དོགས་པ་ཟ་དེ་བཞག་ཡ་སི་མ་གཏོགས་མཐའ་གཅིག་ཏུ་བློ་སྐད་ཤེས་མ་རེད་དེ། གཟབ་གཟབ་གྱིས་གཟབ་གཟབ་གྱིས་དྲང་པོ་གྱིས་ངས་དོ་རིང་སྐད་ཆ་བཤད་ཡ་འདི། ཅི་རེད་འདུག་ཁོ་རང་ལ་ཅི་ར་རེ་བ་འདྲ་འདུག་ང་ཐོབ་རྒྱུ་ཅི་རེད། ཁྱོད་རང་ཚོ་གི་རྩིག་པ་ས་མིག་ལོག་ལྟ་རྒྱུ་སི་མ་གཏོགས་ང་ཐོབ་རྒྱུ་ཅི་རེད། ངོ་མ་ཐོབ་འོང་རྒྱུ་འདྲི་འདི་ཁེན་འོ་མ་རེད། དགེ་རྒན་ལ་ཅིག་གུས་ཞབས་ལ་སོགས་པ་ཅུང་ཟད་ཅིག་དགེ་རྒན་ལ་ཕན་པའི་བྱ་བ་བྱེད་པ་བསོད་ནམས་རླབས་པོ་ཆེ་རྫོགས་པ་དེ་བཞིན་དུ་ཅུང་ཟད་མ་གུས་པ་སོང་བ་ཙམ་གྱིས་ཉེས་པ་ཆེན་པོ་བསགས་འགྲོ། འོན་ཡ། དེ་ནས་གསང་བ་འདུས་པའི་རྩ་རྒྱུད་ཀྱི་ནང་ལོགས་ལ། དེ་ནས་ཕ་མ་བསད་མཁན་མཚམས་མེད་ལས་སྡུག་པོ་ཆེ་དེ་སོགས་བྱེད་མཁན་ཡང་ཨ་ནི་གསང་བ་འདུས་པའི་གི་བསྐྱེད་རྫོགས་ཀྱི་ལམ་ཉམས་སུ་བླང་བ་བརྟེན་ནས་ཚེ་འདི་སྡིག་པ་དག་ཐུབ་ཀྱི་རེད་དེ་ཡིན། དགེ་བའི་བཤེས་གཉེན་ལ་མ་སྡིག་པ་ཤོར་སོང་མཁན་དེ་ཨ་ནི་འདི་འདྲའི་གི་ཆོས་ཟབ་མོ་འདི་གི་ཡང་ཨ་ནི་སྦྱོང་ཐུབ་མ་རེད། རྣམ་སྨིན་མྱོང་དགོས་རེད་གསུངས་ཡིན་འདུག་བ། འོ་དེ་ཡིན་ཙང་དེ་ཡང་ལ། སྤྱིར་བཏང་གི་ཆོས་ཁས་མ་ལེན་ན་དེ་ག་རེད། ཆོས་ཁས་ལེན་ན། ཀུན་རྫོབ་ཀྱི་རྣམ་གཞག་སོ་སོ་སྐྱེ་བོ་གི་བསམ་གྱིས་མི་ཁྱབ་པ་མང་པོ་ཅིག་ཡོད་རེད། བསམ་གྱིས་མི་ཁྱབ་པ་དེ་ངས་བསམ་མི་ཐུབ་པའི་སྒང་ལ་བཞག་དགོས་རེད་མ་གཏོགས་གི་ལ་ང་འཐད་གི་མི་འདུག་དེ་འགྲིག་མི་འདུག་བཟོ་ས་ཡོད་མ་རེད་གོ། ང་རང་ཚོ་གི་བསམ་གྱིས་མི་ཁྱབ་པའི་གནས་མང་པོ། དཔེར་ན་རྗེ་མི་ལ་རས་པ་གཡག་ར་ནང་ལ་བཞུགས་བསྡད་དུས་ཡོང་ལ། རྗེ་མི་ལ་ཆུང་དུ་མ་སོང་། གཡག་ར་ཆེ་དུ་མ་སོང་ཟེར་འདུག་ཡ། དེ་ཚོ་ཀུན་རྫོབ་ཀྱི་རྣམ་གཞག་དོ་དམ་ཆེད་རྟོགས་དགོས་མ་རེད། ཀུན་རྫོབ་ཀྱི་རྣམ་གཞག་བསམ་གྱིས་མི་ཁྱབ་པ་མང་པོ་ཅིག་མཐོང་རྒྱུ་རེད། འོ་དེ་ཚོ་ཡང་ཁས་ལེན་བྱེད་དགོས། ངོས་ལེན་ཞུ་དགོས། དེ་ངོས་ལེན་ཞུ་དུས་འོ་དེ་ངོས་ལེན་ཞུ་མཁན་དེ། དེ་ངོས་ལེན་ཞུ་མཁན་དེ་རྗེ་མི་ལ་རས་པ་རེད། དེ་ནི་མཐའ་མ་མི་སྣ་ཆེ་འདྲ་ཆགས་སོང་འདུག་རྗེ་མི་ལ་རས་པ་དེ། འཇིག་རྟེན་འདི་ན་འགྲན་ཟླ་བྲལ་བའི་མི་གཅིག་ཆགས་སོང་ར། དེ་ཡིན་ཙང་དེ་ཡང་ལ། དེ་ཚོ་ཁས་བླངས་ནས་གྱོང་རག་འགྲོ་མཁན་ཡོད་མ་རེད། དེ་ལ་ཡང་ཞི་བོ་གཅིག་གི་རིག་པའི་ལམ་ལ་འགྲོ་གི་མི་འདུག་དེ་རེག་མི་འདུག་བཟོ་རྒྱུ་ཡོད་མ་རེད། ཁོ་བསམ་གྱིས་མི་ཁྱབ་པ་ཁོ་རང་། ད་ལྟ་བསམ་གྱིས་མི་ཁྱབ་པ་ཡིན་པ་ལ་མ་འོངས་པ་ན་བདེ་བླག་ཏུ་བསམ་ཐུབ་མཁན་ཅིག་ཆགས་ཀྱི་རེད་ཟེར་དུས་ལ། ང་རང་ཚོ་བདེ་བླག་ཏུ་བསམ་ཐུབ་ས་དེ་མ་སླེབས་བར་དུ། ང་རང་ཚོ་གི་བསམ་མི་ཐུབ་པ་ཡིན་པ་དེ། ང་རང་ཚོ་གི་བསམ་ཐུབ་ཡག་གི་ནུས་པ་མེད་པ་དེ། བསམ་ཐུབ་ཡག་གི་ནུས་པ་མེད་པ་ངོས་ལེན་བྱས་བྱས་ནས་བཞག་དགོས་རེད་མ་གཏོགས་གི་ལ། དེ་ལ་ཞེ་དྲག་ཞེ་དྲག་ཅིག་རིག་པའི་ལམ་ནས་གཏན་འབེབས་བྱེད་གཏོང་ཡིན་མདོག་མདོག་བྱས་ནས་གཏན་འབེབས་བྱེད་ཐུབ་མ་རེད། འོ་ད་ངས་ཁྱོད་རང་ཚོ་དེ་སྔ་ནས་རྟགས་གསལ་མང་པོ་བཏང་བསྡད་ཡིན་པ། རྟགས་གསལ་བཏང་དུས་ང་ལ་ཁྱོད་རང་ཚོ་གི་ཨ་ནི་ཅིག་ཡང་དེ་ཆ་ཚང་འབེབས་གི་མེད་པའི་བཟོ་འདྲ་དེ་འདྲ་འདུག་བ། འདི་རྩ་ནས་འགྲིག་མ་རེད། ཁྱོད་རང་ཚོ་ཆོས་ར་ནང་ལ་ད་ལྟ་རྩོད་པ་རྩོད་ལུགས་ཅིག་ལྟོས་དང་། འདུལ་བ་འཛིན་གྲྭ་ནང་སླེབས་དུས་བཟོ་འདྲ་བྱས་ནས་བསྡད་བཞག་དུས། ད་དེ་གི་དོགས་པ་ཞེ་པོ་མང་པོ་བྱུང་རྒྱུ་ཅི། ངོ་མ་བྱས་ན་གཅིག་ངོ་མ་གདན་ས་ཆེན་པོའི་ཚོགས་ཐོག་ནང་ལ་ཡོད། དང་པོ་འབར་དཀའ་བ། ཤིང་སྡོང་མེ་བརྒྱབ་པ་ལྟ་བུ་ཅིག་ཡིན། དང་པོ་འབར་དཀའ་བ། བར་དུ་འབར་ཚབས་ཆེ་བ། ཐ་མ་གསོད་དཀའ་བ། གསོད་དཀའ་བ་ག་རེ། དགེ་བསྐོས་ཕེབས་དེ་ལྟ་འདུག་དགེ་བསྐོས་ཀྱིས་འགྲོ་རོགས་བྱས་ན། ཐམས་ཅད་ཤི་རེ་རྒྱག་འགྲོ་འདུག་བ། གསོད་དཀའ་བ་ཅིག་ད་ངོ་མ་རྩོད་པ་དེ་འདྲ་ཞིག་འབར་དགོས་ཚོད། དང་པོ་དེ་ལ་རྩོད་པ་འབར་དཀའ་བ། ཤིང་སྡོང་ཆེན་པོ་མེ་ཟ་དགོས་ན་དང་པོ་མེ་འབར་དཀའ་བ་རེད། དེ་ཡིན་ཙང་དེ་ལ་ཁོ་རང་ག་ལེ་ག་ལེ་རྟགས་གསལ་དེ་མར་བཙུགས་བྱས་ནས། དེ་ནས་རྟགས་གསལ་དེ་མར་འབབ་དཀའ་མོ་ཅིག་ཡོད་རེད་ཟེར། བར་དུ་འབར་ཚབས་ཆེ་བ་ཟེར་དུས་ཤིང་སྡོང་གཅིག་འབར་ན་རྩྭ་འབར་དེ་ལས་ཚད་གི་མ་རེད། ཤིང་སྡོང་དེ་འབར་ཚབས་ཆེ་བ་རེད། ཐ་མ་གསོད་དཀའ་བ་ཟེར་ཡ་དེའི་སྒང་འགྲོ་ཐུབ་དགོས་རེད་ཟེར་བ་རེད། གསོད་དཀའ་བ་དེ་གི་སྒང་འགྲོ་ཐུབ་མིན་ན་དོགས་པ་ཅིག་ཐོབ་མ་རེད། དེ་ནི། ད་ང་ངོ་མ་རྟགས་གསལ་གཏོང་ཡག་གི་ཅིག་རྩལ་ནུས་འདྲ་མང་པོ་རྫོགས་ཚར། རྫོགས་ཚར་བ་རེད་དེ། ཁྱེད་རང་ཚོ་ང་ཚོ་ངས་ལན་རྒྱག་རྒྱུ་ནི་ཁྱོད་ཚོས་ཇི་ལྟར་ག་འདྲ་གཏོང་ཡོང་ན་ཤེས་ས་མ་རེད། དེ་ནི་ངས་གཏོང་དུས་ཁྱོད་ཚོ་གི་ཡང་ཅིག་ཁོ་རིག་པ་ཚད་ལྡན་གཏོང་མི་འདུག་ཁོ་གཏོང་མི་དགོས་ས་གཏོང་ཡི་འདུག་བསམ་བྱས་ནས་ལན་མི་རྒྱག་ཡིན་དམ། ཡང་ན་ཁྱོད་རང་ཚོ་ལན་རྒྱག་རྒྱུ་མེད་ཡིན་ཤེས་ས་མི་འདུག་བ། ལན་རྒྱག་མཁན་ཞེ་དྲག་མི་འདུག་དེ་ཡང་དངོས་ཡོད་གནས་ཚུལ་རེད་བ། དེ་མ་གཏོགས་གི་ལ་འདི་ན་རྩོད་པ་རྒྱག་སའི་ས་ལ་རྩོད་པ་རྒྱག་ཡ་ལ་འཛེམ་དགོས་དོན་ཆེ་བ་མ་རེད། དེ་ལས་དངོས་གནས་མ་བསྡུས་པ་འདྲ་མི་འདྲ་18་དེ་གི་ཤུགས་ཆེ་གི་རེད་མ་གཏོགས་གི་ལ། འདི་ན་ཁྱོད་ནི་ལན་མཁྲེགས་པོ་རྒྱབ་པའི་དགེ་རྒན་རྟགས་གསལ་ཅིག་བཞག་ན། དགེ་རྒན་སེམས་ནི་ད་ངོ་མ་དཔེ་ཆ་ཤེས་མཁན་ཅིག་སླེབས་དུས་འདུག་བསམ་གྱི་ནི་དགའ་བསྡད་གི་རེད་མ་གཏོགས་དེ་ལ་ཕྲག་དོག་ལངས་འགྲོ་མ་རེད། དེ་འདྲ་ཡིན། ད་ང་གྲྭ་བ་གྲྭ་རྐྱང་རེད། རེད་བ། འཇིག་རྟེན་འདི་ལ་རེ་བ་ཞེ་དྲག་རྒྱག་གི་མེད། རྒྱག་མི་རྒྱག་རྒྱུ་མཚན་ག་རེ། ང་འཇིག་རྟེན་འདི་ལ་ཆེན་པོ་བཟོ་ཡག་གི་ནུས་པ་ཡོད་མ་རེད་ང་ལ། དེ་ང་རུ་ཤེས་སོང་། འཇིག་རྟེན་འདི་ཆེན་པོ་བཟོ་ཡག་གི་ནུས་པ་མེད་ལས་དེ་ང་རུ་ཤེས་སོང་བ་ཡིན་ཚར་དུས་ང་རུ་ལ་རེ་བ་ཞེ་དྲག་ཡོད་མ་རེད། དེ་མེད་པ་ཡིན་ཚར་དུས་འཇིག་རྟེན་མི་ངོ་མ་ཟིན་ན་འཇིགས་སྐྲག་ཆེ་མེད། རེད་བ། དོན་ངོ་མ། ལས་འབྲས་སྨྲ་བ་པོ་ཅིག་ཡིན་ན་དེ་ངས་ངོ་ཟིན་དགོས་ངོ་མ། ངས་དེ་ངོ་མ་ཟིན་ན་ང་མི་འགྲིག་དེ་མ་གཏོགས་ལས་འབྲས་ལྡོག་ནས་སྨྲ་བ་དང་ངོ་ཟིན་པའི་ཐབས་ཤེས་ཡོད་མ་རེད། དེ་ཡིན་ཚར་དུས་ངོ་མ་ཟིན་ན་མ་ཟིན། དེ་ལ་གནོད་པའང་མི་བྱེད། ཕན་ཡང་བཏགས་ཡག་གི་གོ་སྐབས་མེད། འོ་དེ་ཡིན་ཚར་དུས་ལ་ནི་ཕོ་གི་སེམས་ཅན་སུ་གཅིག་བློས་གཏོང་ཆོག་མ་རེད། གནས་སྐབས་སྦྱོར་བའི་སྒོ་ནས་བྱ་བ་བྱེད་ས་མེད་ཨ་དེ་མེད་ས་བཞག་དགོས་རེད། འོ་ད་དེ་རིང་ངས་ཤེས་སོང་ཨ། འོ་དེ་ཡིན་ཚར་དུས་ངས་ག་ལབ་སོང་ཨ། ཕོག་ས་ཡོད་ན་འདིའི་ནང་ལ་ཕོག་ས་ཡོད་ན་ཕོག་དགོས། འཛིན་གྲྭ་གཞན་དག་ལ་ཕོག་ས་ཡོད་ན་ཕོག་དགོས། ངེས་པར་དུ་ཕོག་དགོས། ཕོག་ཚར་དུས་ང་ལ་ད་ང་ལ་རྩིག་པ་ཟ་དུས་རྩིག་པ་ཟ་ས་མི་གཅིག་རེད་བ། ཡིན་ན་ཁོས་འཛེམ་ཟོན་ཅིག་བྱེད་ཡོང་ན་མི་མང་པོའི་གྲས་ལ་ཁོ་འཛེམ་ཟོན་བྱེད་ཡོང་ཁོ་མི་བྱེད་ཡག་མི་འགྲོ་ར། ཁོ་ལྟས་སེ་མི་ཡག་ཏུ་འགྲོ་ར། འོ་དེ་འགྲིག་འདུག་ག་ང་ཅི་བྱེད་བཏང་ན་ད། འོ་ཉ་ང་རུ་ཡང་ལོ་གཅིག་གཉིས་ཅིག་གི་མི་ཡིན་ནང་ཤར་གི་འདུག་འོ་དེ་ནི་ཞེ་དྲག་ཞེ་དྲག་དེ་འགྲིག་ཨ་ཡ་ད་དེ་རིང་དེ་མཚམས་ལ་བཞག་བཞག་དེ་ནས་ཁྱོད་རང་ཚོ་ཡང་མར་བཞེངས་ཏེ་མར་ལོག་ཤར་རྒྱག་འགྲོ་ཡག་དགོས་ན་དེ་ཅིག་རྟགས་གསལ་འདྲ་གཏོང་འདུག་དུས་ཁྱོད་རང་ཚོ་ཡང་སྐྱ་སེང་པོ་འདྲ་འདུག་ན་ངས་མི་གཏོང་རེད་བ། འོ་དེ་ཁྱོད་རང་ཚོ་ཤེས། ངས་ཁྱོད་རང་ཚོ་དཔེ་ཁྲིད་ཁྲིད་དགོས་ཟེར་དེ་མེད། ཁྱོད་རང་ཚོ་དཔེ་ཁྲིད་ཁྲིད་དགོས་ཟེར་ང་ཡར་ཞུ་བ་ཨེ་ཡིན། རེད་ཨ་མ་རེད། རེད་ཨ་མ་རེད། ཨེ་རེད། ཁྱོད་དྲན་འདུག་ཨ་དེ། རེད་ཨ་མ་རེད། འོ། དེ་ཡིན་ཙང་དེ་ང་ལ། སྤྱིར་བཏང་ཁྱོད་རང་དཔེ་ཁྲིད་ཡོང་མཁན། དཔེ་ཆ་ལྟ་མཁན། ངས་དེ་སྔ་རང་བཞིན་ཡག་པོ་ཞིག་ཡོད་བསམ་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙང་དེ་ང་ལ། ད་རེས་བཟོ་ལྟ་དེ་ཚོ་ཞེ་དྲག་བཏང་ཉིན་ལ་ཅིག་སོ་པ་ནས་ཅིག་ལབ་དེར་བཟོ་འདྲ་དེ་འདྲ་ཅིག་ནི་དགེ་རྒན་གཞན་དག་འདུག་ན་ཁྱོད་གཏོང་ཉན་མ་རེད། དེ་ཡིན་ཙང་དེ་ངས་ཁྱོད་ལབ་ཡིན་པ། ག་རེ་ཟེར་ན་དུས་རྒྱུན་དུ་འདི་ཨོ་སུ་ཡག་པོ་འུ་བསམ་བསམ་ཅིག་གི་ཅིག་ཚོར་ལྟ་བསྟན་ཡོང་དུས་འོང་ལ་དེ་མི་འཐད་པ་ཆེ་གི་རེད། གཞན་དག་དུས་རྒྱུན་དུ་ཚོར་ལྟ་རྐྱང་རྐྱང་བལྟས་རྒྱུག་བསྡད་མཁན་དེ་ཚོ་ད་འདི་ཚོར་སྐྱོན་འདུག་རྒྱུ་ཆི་མེད་བསམ་གྱི་ནས་བཟོད་སྒོམ་བྱེད་ཐུབ་ལེ་དེ་དྲག་རེད། དུས་རྒྱུན་དུ་ཡག་པོ་བྱེད་བསྡད་མཁན་དེ་ཚོ་ཚོར་ལྟ་འདྲ་བསྟན་ཡོང་དུས་འོང་ལ་དེ་ནི་དེ་སྡུག་རེད། དེ་ཡིན་ཙང་དེ་འོང་ལ་སྐྱོན་མ་རེད། བློ་གཟུ་བོར་གནས་པའི་སྒོ་ནས་བསམ་བློ་སྐོར། རེད་བ། ང་རང་ཚོ་ངོ་མ་སྟོན་པ་མཉམ་མེད་ཤཱཀྱ་སེང་གེའི་རྗེས་འཇུག་རེད། དད་པ་བྱེད་དགོས་ས་གུས་པ་བྱེད་དགོས་ས་དང་དུ་ལེན་དགོས་ས་དེ་ངོ་མ་ལེན་དགོས་རེད། འདི་གྱོང་རག་མ་རེད། རྗེ་མི་ལ་རས་པས་ཨ་ནི་རྗེ་མར་པ་ལོ་ཙཱ་གིས་རྗེ་མི་ལ་རས་པ་ལ་བཀའ་ཆོས་ག་འདྲ་སེ་གནང་འདུག་དེ་ཅི་ཟེར་ཅི་འདྲ་སེ་དང་དུ་བླངས་འདུག་དང་དུ་བླངས་པ་དེ་ལས་གྲུབ་འབྲས་ཅི་འདྲ་ཐོབ་འདུག་གྱོང་གཅིག་ཀྱང་རག་མེད་པ། རྗེ་མར་པ་ལོ་ཙཱ་གི་མདུན་ནས་གྲོལ་ཐེངས་རེ་རེ་ལ་གྱོང་རེ་རེ་རག་གི་ཡོད་པ་དེ། གྲོལ་འགྲོ་དུས། མ་གྲོལ་དུས་དེ་ཙམ་གྱིས་ཨ་ནི་རྗེ་མར་པ་ལོ་ཙཱ་ཐུགས་དགྱེས་ཕྱིན། ཐུགས་དགྱེས་པ་དེ་ལ་བརྟེན་བྱས་ནས་ཁོང་གི་ཐུགས་བཞེད་ཐམས་ཅད་འགྲུབ་བྱས་ནས་དེ་འདྲ་ཅིག་བསྡད་ཡོད་པ། དེ་ཡིན་ཙང་དུས་ངོ་མ་བླ་སློབ་ཕན་ཚུན་གཅིག་གཅིག་ཕན་ཐོགས་དགོས། དགེ་ཕྲུག་དེ་གིས་དགེ་རྒན་ལ་ཕན་ཐོགས་དགོས་རེད་བ། དགེ་རྒན་གྱིས་ད་ལྟ་དགེ་རྒན་གྱིས་གཙོ་བོ་མར་དགེ་ཕྲུག་ལ་ཕན་འདོགས་བསྡད་ཡོད་རེད་མ་གཏོགས་དགེ་ཕྲུག་གིས་དགེ་རྒན་ལ་ཡར་གཙོ་བོ་ཕན་འདོགས་བསྡད་ཡོད་མ་རེད་བ། ང་ཚོ་དེ་འདྲ་ཤར་མ་མྱོང་། ང་ཚོ་འདྲ་ཟིན་ན་ངོ་མ་དགེ་རྒན་ཞེ་པོ་བརྩི་མཁན་ཅིག་རེད་ད། ག་དུས་ཡིན་ན། འདི་ལས་ལྷག་ཟིག་ང་བརྩི་ས་ཅི་ཡོད། འདི་ལས་ལྷག་ཟིག་ང་ལ་སངས་རྒྱས་ཟིག་ག་ན་ཡོད་བསམ་དང་། རེད་བ། འདི་ལས་ལྷག་པའི་སངས་རྒྱས་ཅིག་ང་ལ་ངོ་མ་ང་རུ་དཔེ་ཁྲིད་ཁྲིད་མཁན་དགེ་རྒན་དེ་དང་ང་རུ་བླ་མ་རྣམ་པ་དེ་ལས་ལྷག་པའི་སངས་རྒྱས་ཟིག་ང་ལ་མེད། གཏན་ནས་མེད། ཁོ་ནག་པོ། ཁྱོད་ཅི་རེད་འདུག་འོ་མི་འཐད་པ་མ་རེད། ཡར་རྒྱས་ཀྱི་ཨ་རོ། ཁྱོད་དགའ་མ་སོང་ཨེ། དགའ་མ་སོང་ཨེ། འོ་དེ་འདྲ་རེད། དེ་ཡིན་ཙང་དེ་ཁྱེད་རང་ཚོ་དེ་འདྲ་ལབ་འདུག་ཟེར་ཕར་སྐྱེ་ས་འདུག་ནི་སྐྱེ་ཤོག་ང་ད་ལྟ་ཅི་གང་འཇིགས་སྐྲག་མེད་ལས་རེད་ཚར་རོ། འོ་རྒྱལ་རྒྱལ་རྒྱལ། འོ་ཡ། ཅི་གང་སྐྲག་མི་འདུག་མི། ཅིག་སྐད་ཆ་བཤད་ཡོང་དུས་མ་དགའ་ཆགས་འགྲོ་བསམ་བསམ་མི་འདུག་ང་ལྷག་བསམ་རྣམ་དག་ཅིག་རེད་བ། ཅི་མ་ལབ་རང་ལབ་རེད་ད། ངོ་མ་ད་རུང་ཡང་མི་ཡག་པོ་རེ་གཉིས་ཨེ་སླེབས་བསམ་གྱི་ནི་རེ་ཐག་ཆད་རྒྱུ་མི་འདུག་མི་ཡག་པོ་རེ་གཉིས་ཅིག་འཛིན་གྲྭ་རེ་རེའི་ནང་ནས་རེ་གཉིས་ཅིག་སླེབས་རོགས་བྱས་ན་བསམ་བསམ། དེ་ངོ་མ་སྐད་ཆ་འདི་འདྲ་ཞིག་འདི་ཕན་ར། དེ་མ་གཏོགས་གི་ལ་རང་སྣང་གང་ཤར་རྐྱང་རྐྱང་ཅིག་མ་གཏོགས་གི་ལ་ཁྱོད་ལ་ལབ་འོང་མཁན་ཅིག་མེད་ཚར་དུས་ངོ་མ་སོ་དེ་སྲིད་སོང་རེད་ཡ། ངོ་མ་ཅིག་ལབ་མཁན་ཅིག་དགོས་རེད་ཡ། བརྒྱ་ཆ་100་རེད། འོ་ཡ། ཅིག་ཡག་པོ་སུ་བཟོ་སོང་ན། འཇམ་ས་འཇམ། རྩུབ་ས་རྩུབ། གཉིས་ཀ་ཟུང་འབྲེལ་བཅས་ཀྱི་སྒོ་ནས་སྐྱོང་མཁན་སུ་དགོས་རེད་ཡ། མི་དེ་མི་ཟེར་ཡ་དེ། དེ་མིན་ན་མི་ལམ་འགྲོ་ལ་མ་རེད་ཡ། འོ་ཡ། ད་ཁྱེད་རྣམ་པ་དགོངས་པ་མ་ཚོམས་སུ་ཞུ་ལ་མིན་ངས། རེད་ཧ། དེ་འདྲ་ཅིག་ཞུ་དགོས་ཡོད་རེད་བ། ཡིན་ན་ངས་ཞུ་ལ་མིན། འོ་ཡ། ད་དེ་སྐད་ཆ་དེ། ཁྱོད་རང་ཚོ་གི་ཡང་སྙིང་ག་རེའི་ཕྱོགས་ལ་འཇོག་ཁྱོད་རང་ཚོ་གི་གདམ་ག་རེད། མདོར་རེས་བསྡུས་ན། ཡང་ཁོ་རང་ཆེ་མདོག་བསྟན་ཡག་ཆེད་དུ་ང་ཚོ་ཚོགས་ཐང་གཏོང་རྒྱུ་འདུག་བསམ་ན་བསམ་ཆོག་པ་རེད་ཨ། ཁོ་ག་རེ་ཟེར་ན་བསམ་བློ་ལ་ཚོད་འཛིན་སུ་གཅིག་བྱེད་ཐུབ་མ་རེད་ཨ། ཡིན་ན་ཡང་རང་གིས་རང་ངོས་ལེན་བྱེད་ཀྱི་ནི་ཡག་ས་ཅིག་འགྲོ་རྒྱུའི་འཆར་གཞི་མ་བཏིང་བར་དུ་མི་གཞན་དག་ཅིག་རྐྱང་རྐྱང་གིས་མི་བཟོ་ཐུབ་ཡ་འཇིག་རྟེན་འདི་ན་ཡོད་མ་རེད་ཨ། རྩ་བ་ཉིད་ཤེས་བྱ་ལ་སྲིད་མ་རེད་ཨ། དེ་ཡིན་ཙང་དེ་ཡང་ལ་ད་ཁྱེད་ཀྱིས་མར་ཞིག་ཁྱེད་ཀྱིས་དེ་ཉན། དེ་ཉན་འོང་དུས་ཡང་ལ། དེ་ནི་ག་ལེ་ག་ལེ་ལྷུག་ལ་ཕབ་བྱས་ནས་བསམ་བློ་བསྐོར་དགོས་རེད་ཨ། ད་ལྟ་དྲང་པོ་བཤད་ན་ཚོགས་གཏམ་རྒྱག་ཤེས་འདི་རྒྱག་དུས་དེ་སྐད་ཆ་དེ་སུ་ཡིན་ན་ཚོགས་གཏམ་རྒྱག་ས་དེ་གི་རྣ་བ་ལ་སྙན་པོ་མ་བྱས་ཡོད་མ་རེད་ཨ། དེ་ཡོད་མ་རེད་དེ་ཕར་འགྲོ་བྱས་ནས་ལྷོད་ལྷོད་བྱས་བྱས་ནས་བསམ་བློ་བསྐོར་བྱས། དེ་ནས་ཁོ་རང་ལ་ཡ་ད་ལྟ་རང་ང་ཚོ་ཚོགས་གཏམ་རྒྱག་ཡ་དེ་ཁོ་རང་སྒེར་དོན་ལ་ད་ག་རེ་ཡོད་རེད་སོང་བརྟག་དཔྱད་བྱས་དུས་ཕལ་ཆེར་མཛུབ་མོ་བཙུགས་ས་ཁོ་ལ་སྒེར་དོན་ལ་མཛུབ་མོ་བཙུགས་ས་ཕལ་ཆེར་ཁྱོད་རང་ཚོ་རྙེད་མདོག་ཁ་པོ་ཅིག་མ་རེད། དེ་མིན་ན་ད་ང་ལ་ཅིག་ཡོད་དེ་མ་རེད་བས། ང་རུ་ལ་ཅིག་སྐྱོན་ཅིག་ཡོད་དེ་མ་རེད་སོང་བྱས་ནས་ང་རུ་ལ་བློ་ཁ་ཚུར་ནང་དུ་ཕྱོགས་བྱས་ནས་ང་རུ་བརྟག་དཔྱད་ཞིབ་འཇུག་ཅིག་བྱས་ཀྱི་ཡིན་ན། རྒན་འབྲུག་གྲགས་ཀྱི་མདུན་ལ་དེ་འདྲ་བྱུང་མི་འདུག་དེ་ངའི་དགེ་རྒན་གཞན་དག་ཅིག་གི་མདུན་ལ་དེ་འདྲ་བྱུང་བཞག་དེ་འགྲིག་མི་འདུག་བ་བསམ་བསམ་ཅིག་ཤེས་སོང་ན། དེ་འགྲིག་ཡོད་རེད་བ་ད། འོ་དེ་ཡིན་ཙང་དེ་ད་ཁྱེད་རང་ཚོ་ད་རིང་ངས་ཚིག་རྩུབ་པོ་ཞིག་བེད་སྤྱོད་གཏོང་རེད། གཏོང་རེད་དེ་ཁྱེད་རང་ཚོ་གི་གོ་བ་ག་འདྲ་ཞིག་རྒྱག་དེ་གཞུང་བ་ཉམས་ལེན་ག་འདྲ་ཞིག་བྱེད་རེད་བ། ཕྱི་དོན་ཀློག་ན་ཀློག་ཆོག་རེད། ནང་དོན་ཀློག་ན་ཀློག་ཆོག་རེད། ག་རེ་བྱས་ན་ཡང་གདམ་ག་རེད་ད། ཨ་ཡ་ད་ཡ་ཡ། དེ་ནས་ཁྱོད་རང་ཚོ་དེ་གཅིག་རྟགས་གསལ་གཏོང་ཡ་དེ་ཞེ་དྲག་འཐད་ཀྱི་མི་འདུག་ཨེ། དཀའ་ལས་འདུག་ཨེ། དཀའ་ལས་འདུག་ཨེ། མར་གཞུང་ཁོ་རང་མ་ཐོག་ཅིག་དེ་སོང་ན་ཡག་འདུག་ཨེ། ཅི་འདྲ་རེད་འདུག་དེ་ཁྱོད་རང་ཚོ། རྟགས་གསལ་གཏོང་དུས་བ་ལ་ཁྱོད་རང་ཚོ་དེ་ཅིག་མི་འདུག་པའི་རྣམ་འགྱུར་འདྲ་དེ་གཏོང་དུས་ན་དེ་ནས་རྟགས་གསལ་གཏོང་དུས་བདེ་མོ་འོ་མ་རེད་ད། མར་གཞུང་གཅིག་འགྲོ་ཡ་དགོས་ཡ་རྟགས་གསལ་གཏོང་དགོས་ཅི་དགོས། རྟགས་གསལ་གཏོང་ན་དགའ་ཨེ། ཨ་ཡ། དེ་ན་ངས་གཏོང་། ད་ཡང་ངས་ཉི་མ་རྟག་པར་རེ་བཞིན་ཚོགས་གཏམ་རྒྱག་མེད། དེ་ནས་རྟགས་གསལ་གཏོང་དུས་སུ་འཐད་མི་འདུག་ན་དེ་ཡོད་ཡ། དེ་ལ་རྟགས་གསལ་གཏོང་མེད། རེད། འོ་དེ་མ་གཏོགས་ཐབས་ཤེས་ཡོད་མ་རེད། ཁོ་ག་རེ་ཟེར་ན། འབྲོང་གཡག་གདོང་ཁ་ཐུག་ལེ་འདྲ་གདོང་རྒྱག་གཏོང་རྒྱུ་ཡོད་མ་རེད། ཨ་ཡ། དེ་ཡིན་ཙང་དེ་ཡོང་ལ་ང་རང་ཚོ་ཡིན་གཅིག་མིན་གཉིས་འདི་མཚན་ཉིད་གྲྭ་ཚང་འདིའི་ནང་ལ་འདི་གཅིག་ཏོག་ཙམ་གཅིག་རང་གི་གཟིམ་ཚང་བརྟན་པོ་ཅིག་མ་རག་བར་དེ་ལ་ཡིན་གཅིག་མིན་གཉིས། དཔྱད་པ་རྫོགས་ཚུལ་ཤེས་བཞག་འདུག་བ། ཨ་ཡ། བློ་དེར་ཐག་བཅད་ཀྱང་མི་བདེ་བ་རྩ་ནས་མེད་པ་མི་བདེ་བ་ཐམས་ཅད་ལོག་པ་ཅིག་མ་བྱུང་གི་བར་དུ་ལ་ཨ་ནི་ཆོས་དཔྱད་པ་རྫོགས་མ་དེ་ཡིན་ཚད་དུ་དཔྱད་པ་བྱེད་དགོས་རེད་གསུངས་ཡིན་འདུག་བ། ད་ལྟ་ངས་བལྟས་ན་ཁྱོད་རང་ཚོ་ཁྱོད་རང་ནང་འདི་འཛིན་གྲྭ་འདི་ན་ནིང་ངོ་མ་རྩོད་པ་ཡག་པོ་ཞེ་པོ་རྩོད་མཁན་ཅིག་ཡིན་པ། ད་ལྟ་ངོ་མ་དེ་འདྲ་མི་འདུག་བ། འདི་ཡར་རྒྱས་འགྲོ་སུ་རེད་སོང་ཡང་ན་འདི་ཉམས་སོང་རེད། འདི་ཅི་རེད་སོང་རེད། ད་ཅིག་བྱས་ན་ཡར་རྒྱས་སོང་རྟོགས་པ་སྐྱེས་དུས་ནི་འཇམ་ཤི་དེ་རྩོད་པ་སྐྱེས་རྩོད་མི་དགོས་ཨ་རི་རྟོགས་པ་སྐྱེས་ཀྱི་རེད་བ། བདག་མེད་རྟོགས་པའི་རྟོགས་པ་སྐྱེས། འོ་ཡ། དེ་ནས་བྱམས་སྙིང་རྗེའི་རྟོགས་པ་སྐྱེས། དེ་ནས་གང་ག་ལྷུག་ཤིག་འཛམ་གླིང་ཞི་བདེ་ཁྱེར་མ་ཐུབ་ན་འཛིན་གྲྭ་གཅིག་པ་ཞི་བདེ་ལྷུག་ཤིག་རེད་འདུག་བསམ་རྒྱུ་ལས་རེད་སོང་རེད་སོང་ཡང་ན་དོགས་འཚེར་གྱི་ན་ཚ་ཕོག་ཕྱིན། འདུག་སེ་ལབ་མ་ནུས་པ་ཅིག་ཅིའི་ཕྱིར་ལབ་མ་ནུས་པ་ཅིག་དེ་ནས་གཅིག་གི་རྟགས་གསལ་གཏོང་དུས་འགའ་ཨུ་ཚུགས་བརྒྱབ་ན་གཅིག་དེ་སྣུམ་འགྲོ་སོང་དྲག་གཅིག་དེ་གི་ལན་འགའ་བརྒྱབ་ན་གཅིག་དེ་སྣུམ་འགྲོ་སོང་ཕྱིན། དོགས་པ་དང་འཚེར་སྣང་གི་ན་ཚ་ཕོག་ཕྱིན་ནས་རྩོད་པ་ཉམས་སུ་རེད་དེ་བརྟག་དཔྱད་ཀྱིས། དོགས་འཚེར་གྱི་ན་ཚ་ཕོག་ཕྱིན་ནས་ད་རྩོད་པ་ཉམས་འགྲོ་ན་ག་གེ་ཕན་འདུག་མ་ཆོས་ཕན་མ་འཇིག་རྟེན་ཕན་མ། དེ་ནས་རྩོད་པ་ངར་བོ་བཙུགས་ཡོད་ད་རང་གི་རྩོད་ཟླ་དེ་ཏེས་ཏེས་བློ་ཡུལ་མ་མཐུན་པ་དེའི་ཁ་ཐུག་ལ་བྱུང་ན་དེ་ཅང་ཡོད་མ། དེ་ལས་ལྷག་པའི་གཉིས་ཀ་ལ་ཤེས་རབ་རེ་སྐྱེས་དུས་ཡོད། ཆུང་ས་འདོར་ཤེས་དགོས་རེད། ཆེ་ས་འཇུ་ཤེས་དགོས། དེ་མ་གཏོགས་ད་ལྟ་ངོ་མ་ཅིག་བཟང་འདོད་འདྲ་བསྟན་ཁ་བྱས་འདུག་དེ་ཅི་བཟང་འདུག་ད་ཅི་ལྟོས་ད་འཇིག་རྟེན་འདི་ན། འོ་ཡ། བཟང་ན་ཕྱི་བཟང་ནང་བཟང་ཡིན་དགོས་རེད། དྲང་པོ་ཞིག་ནི་འགན་འཁུར་མཁན་གྱི་མི་སྣ་དེ་འཇམ་རྩུབ་ག་རེ་བྱས་ན་བཟང་པོ་རེད་བ་ད། ཡང་སྙིང་མི་བློས་གཏོང་རག་ལོག་ཡོད་མ་རེད། ད་མདོ་རེད་འདི་ན་འགན་འཁུར་མཁན་མི་དེ་གི་མི་རྩ་ནས་བློས་གཏོང་རག་ཡོད་མ། འོ་ཡ། ད་འགན་འཁུར་མེད་མཁན་དེ་ནི་ད་ཁྱེད་རང་ཚོ་ཡར་རྒྱས་འགྲོ་སོང་ཡང་ན་རྩོད་པ་ཉམས་སོང་། ད་ལྟ་ཕལ་ཆེར་རྩོད་ཤུགས་ཞེ་དྲག་མེད་བཟོ། སྔོན་མ་ཁོ་ཚོ་དགེ་རྒན་ཚོ་གིས་གསུངས་འདུག་འདི་འཛིན་གྲྭ་འདི་རྩོད་པ་ཤུགས་ཆེ་ཤོས་ཤིག་ཡིན་གསུངས་འདུག་དཔེ་ཆ་ཡག་ཤོས་ཤིག་ཡིན་གསུངས་འདུག་ན་ནིང་གཞེས་ནིང་ཞིག་ཁོ་ཚོ་ཅི་རེད་ཐེ་ཚོམ་འདུག་རྒྱ་རྒྱ་རྒྱ། ངས་ཁྱེད་རང་ཚོ་གསུང་མཁན་དགེ་རྒན་དེ་ཚོ། གཞུག་མ་ག་ལེ་ག་ལེ་ཁྱེད་རང་ཚོ་ཡིན་གཅིག་མིན་གཉིས་དགོས་ཟེར་ན་ངས་མཉམ་དུ་ངེད་གཉིས་ཕེབས་འོང་། འོ་ཡ། འདི་རྩོད་པ་རྩོད་ས་ལ་ཞི་ཞིང་དུལ་བ་བྱེད་རྒྱུ་ཡོད་མ་རེད། དེ་བྱས་ཚར་གཞུག་དེ་ལ་རྩོད་པ་རྩ་ནས་ལམ་འགྲོ་ལེ་མ་རེད། ཏོག་ཚིག་ཏོག་ཏུ་དགོས་རེད། འཛིང་ཚིག་འཛིང་དུ་དགོས་རེད། རྒྱག་རེས་རྒྱོབ་རྫོན་མི་ཡ་ཡོང་། ཡ། འདིའི་རྩོད་པ་བཙུགས་ཟེར་དུས་དུས་རྒྱུན་དུ་ཁྱིམ་པ་ཚོ་རྒྱག་རེས་ཤོར་ཟེར་ཡ་དེའི་རྩོད་པ་དེ་མ་རེད་བ། འོ་ཡ། ཤེས་རབ་ཀྱི་རལ་གྲིས་ཨ་ནི་མ་རིག་པའི་ཤ་ཆེན་གཅོད་ཡག་ཆེད་དུ་ཨ་ནི་རྩོད་པ་རྩོད་གི་ཡོད་རེད་བ། འོ་འདི་ད་ལྟ་ཁྱེད་རང་ཚོ་ངོ་མ་ངས་བལྟས་ན། མི་བཟང་བ་ལ་བཟང་འདོད་བསྟན་བསྡད་པའི་རྩོད་པ་ཉམས་ཟེར་བསམ་འདུག་མི་བཟང་བ་བཟང་འདོད་བསྟན་རྒྱུ་ཡོད་མ་རེད། ལོ་60་ཟིན་ཚར་དུས་ད་རུང་འདིའི་བླ་རྒན་འདི་ལ་ཁོང་ཁྲོ་རྫོགས་རྒྱུ་མེད་ལས་འདི་འདྲ་འདུག་བསམ་མི་འདུག་འོ་དེ་བསམ་ན་ཆོག་འོ་རྒྱ་རྒྱ་རྒྱ་དང་འོ་ཡ། དེ་ཐབས་ཤེས་ཡོད་མ་རེད་ད། མདོ་རེད་ཟེར་ན་མ་རྒན་མོ་ལོ་80་ལོན་སོང་ན་བུ་ངན་ཁེངས་སུ་ཡོད་དེའི་དོན་དག་མི་རྒྱུག་རང་དབང་ཡོད་མ་མ་རྒན་དེ། ང་ཚོ་དགེ་རྒན་ཁ་ཅིག་དེའི་བཟོ་འདྲ་ཆགས་འོང་ད། མདོ་རེད་ཟེར་དུས་ན། དེ་མ་གཏོགས་ང་ད་ལྟ་རི་ཁྲོད་འགྲོ་རྐང་རིང་ལག་བརྐྱངས་བྱེད་དུས་ནི་ང་སྐྱིད་པོ་ཅི་ར་ཟེར་བ་རེད་ད། མདོ་དབུས་ཁམས་གསུམ་ག་ན་སོང་ན་ཟ་རྒྱུ་འཐུང་རྒྱུ་བྱས་ནས་ར་འགྲོ་ས་རེད། དེ་མ་གཏོགས་ང་ག་གེ་དགོས་མི་འདུག་དེ་ནས་རྗེ་རིན་པོ་ཆེའི་ལམ་ལྔ་སྙིང་པོ་དེ་རྒྱབ་ལ་འཁོར། དེ་ནས་ངལ་མེད་བྱས་ནས་འགྲོ་ཡི་འདུག་ད་ཅི་འདྲའི་སྐྱིད་པོ་བཟོས་ཡོད་ས་རེད། དྲང་པོ་བཤད་ན། ང་འདི་ན་འདི་འདྲ་ཕྱི་ནང་གསང་གསུམ་གང་གི་རྡོག་འཁོར་དགོས་དོན་མི་འདུག་བ། མ་འཁོར་རང་འཁོར་རེད་དེ། ཁྱོད་རང་ཚོ་ཡང་འདི་ན་ཅིག་དཔེ་ཆ་ལྟ་ཡོང་ཁ་ཅིག་ང་ཚོ་ཡང་འདི་ནས་ཅིག་ཤོག་རྒྱག་གཏོང་རྒྱུ་འུ་འདོང་འདོད་བཤད་ཁ་ཅིག་དེ་འདྲ་བྱས་བསྡད་དུས་ད་མ་བརྗེད་རང་བརྗེད་རེད་འདུག་འོ་ཡ། ད་དགོངས་པ་མ་ཚོམ། ད་མཐའ་མ་དེ་ལ་ཡང་ཁྱོད་ཚོ་མར་བཤད་འོང་འདུག་ན་ང་འོང་ཏེས་མར་བཤད་ཤོག་འོ་ཡ། དེ་ད་ཡ་ཡ། དེ་སྐད་ཆ་དེ་གང་ག་གོ་དགོས་ཡ་སྐད་ཆ་ཟིན། འོ་ཡ། དེ་ད་ཡ་ཡ། འདི་ཁྱོད་རང་ཚོ་རྩོད་པ་རྩོད་དུས་ངོ་།